སྨན་སྲོལ་དུ་འཇུག་ཚུལ་ནི་ཁྱད་པར་དེ་མ་གྱིས་ཞུ་ན་འགྲིག་སོང་། ད་ང་ཚོ་ཁ་སང་བྱང་ཆུབ་སེམས་བསྐྱེད་ཚར་དུས། སྨོན་པའི་བྱང་ཆུབ་སེམས་དང་། འཇུག་པ་བྱང་ཆུབ་སེམས་གཉིས་ཡོད་རེད་བ། ད་སྨོན་སེམས་ཟེར་མཁན་དེ་སྤྱིར་བཏང་སྒྲ་བཤད་བྱས་པ་ཡིན་ན་ཁོ་སྨོན་ལམ་རྒྱག་པ་ཙམ་གྱིས་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་པ། ད་འཇུག་སེམས་ཟེར་དུས་སྒང་ལ་བྱང་ཆུབ་སེམས་བསྐྱེད་པ་ཙམ་མ་ཡིན་པ། སྨོན་ལམ་རྒྱག་པ་ཙམ་མ་ཡིན་པ། བྱང་ཆུབ་སེམས་བསྐྱེད་པའི་བླ་མེད་རྫོགས་བྱང་ཐོབ་ཡག་གི་ཆེད་དུ་སྤྱོད་པ་ཉམས་ལེན་ལ་འཇུག་པ་ཡིན་ཙང་འཇུག་སེམས་ཟེར་དགོས་རེད། ད་སྒྲ་བཤད་སྟབས་བདེ་པོ་ཞིག་ཞུས་པ་ཡིན་ན་སྨོན་སེམས་ཟེར་དུས་ཁོ་སྨོན་ལམ་རྒྱག་པ་ཙམ་གྱིས། སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་བར་ཤོག་སྡུག་བསྔལ་བྲལ་བ་བདག་གིས་བྱེད་ཀྱི་ཡིན་བསམ། ཨ་ནི་དེ་བྱང་ཆུབ་ཀྱི་སེམས་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ། ཐོབ་ནས་ནི་སེམས་ཅན་སངས་རྒྱས་ས་ལ་བཀོད་ཀྱི་ཡིན་བསམ་པའི་སྨོན་པ་ཙམ་གྱིས་རེད། ད་དེ་བྱང་ཆུབ་ཀྱི་སེམས་བསྐྱེད་ནས་ད་འཇུག་སེམས་ཟེར་དུས་སྤྱོད་པ་ལ་འཇུག་པའི་སེམས་དེ་རེད། བྱང་ཆུབ་སེམས་བསྐྱེད་པ་ཙམ་དུ་མ་ཡིན་པ། བྱང་ཆུབ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡག་གི་དམ་བཅའ་བཞག་ཡ་དེ་སྤྱོད་པ་ལ་འཇུག་འགྲོ་བ་ཡིན་ཙང་ཨ་ནི་འཇུག་སེམས་ཟེར་ནས། འོ་དེ་ལ་གོ་ཡོད་རེད། ད་ང་ཚོ་དངོས་གནས་འཇུག་སེམས་དེ་གོ་དགོས་ཡོད་རེད་བ། སྨོན་སེམས་ཙམ་གྱིས་མ་ཡིན་པ་འཇུག་སེམས་ཀྱིས་བསྐྱེད་ནས་ཨ་ནི་བོད་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དགོས་ཀྱི་ཡོད་རེད། མ་གཏོགས་བསམ་པ་བཟང་པ་ཙམ་གྱིས་སངས་རྒྱས་ཐུབ་ཀྱི་ཡོད་མ་རེད། རེད་བ། བསམ་པ་བཟང་པ་ཙམ་གྱིས་བྱང་ཆུབ་སེམས་བསྐྱེད་ནས་སངས་རྒྱས་ཀྱི་མ་རེད། བསམ་པ་བཟང་པ་ཙམ་གྱིས་མི་ཟད་པ་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས། ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་ནས་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་དགོས་ཀྱི་རེད་བ། དེ་འདྲ་ཡིན་ཙང་སྤྱོད་པ་ཉམས་ལེན་ལ་བརྟེན་ནས་རྫོགས་དགོས་པ་ཡིན་ཙང་ཨ་ནི་སྤྱོད་པ་ལ་འཇུག་དགོས་ཀྱི་རེད། འཇུག་སེམས་ཟེར་དེ་རེད། ད་སྨོན་སེམས་འཇུག་སེམས་ནི་ད་མཁས་པ་ཚོ་གི་བཞེད་ཚུལ་དུ་མང་པོ་ཡོད་རེད་དེ། ད་ཡོངས་གྲགས་བྱས་པ་ཡིན་ན་འདི་རེད། བྱང་ཆུབ་སེམས་བསྐྱེད་ནས་བླ་མའི་གི་དྲུང་དུ་འཇུག་སྡོམ་ལེན། བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་གི་རེད། སོ་སོའི་རྒྱུད་ལ་བྱང་ཆུབ་སེམས་བསྐྱེད་ཚར་སྨོན་སེམས་བསྐྱེད་ཚར་དུས། ཨ་ནི་སོ་སོ་གི་རྩ་བའི་བླ་མ་ཚད་དང་ལྡན་པ་གཅིག་གི་དྲུང་དུ། ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་ཞུས། བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ། བྱང་ཆུབ་སེམས་ཀྱི་སྡོམ་པ་བླངས་པའི་སྐབས་སུ་ག་རེ་སྡོམ་པ་བླངས་པ་རེད་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཨ་ནི་ག་རེ་ཟེར་གི་རེད། དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་ལ་བསླབ་ཀྱི་ཡིན་ཟེར་ཏེ། དགག་པའི་བསླབ་བྱ་ཟེར་དུས་བྱང་ཆུབ་སེམས་བསྐྱེད་ཚར་དུས་སྡོམ་པ་བླངས་ཚར་དུས་བྱེད་མི་ཆོག་ཡག་གི། དགག་དགོས་ཡག་སྤང་དགོས་ཡག་གི་རྩ་ལྟུང་18་དང་ཉེས་བྱས་46་ཡོད་རེད། དེ་སྤང་གི་ཡིན་ཟེར་གྱི། སྒྲུབ་པའི་བསླབ་བྱ་ཟེར་དུས་བྱང་ཆུབ་སེམས་བསྐྱེད་ནས་སྡོམ་པ་བླངས་ཕྱིན་ཆད་ལ། ཨ་ནི་བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ་འདི་ལྟ་སྟེ་བསླབ་ཀྱི་ཡིན་ཟེར་ཡག་གི་སྒྲུབ་པའི་བསླབ་པ་ཟེར་དེ་རེད། དེ་ལ་ཡང་སྦྱིན་སོགས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ཟེར་རྒྱུ་རེད། ད་དེ་ལ་ཡང་བྱང་ཆུབ་སེམས་བསྐྱེད། ཨ་ནི་བླ་མའི་གི་དྲུང་དུ་སྡོམ་པ་བླངས། བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ་ནས། ཨ་ནི་དགག་པའི་བསླབ་བྱ་རྩ་ལྟུང་18་སྲོག་དང་བསྡོས་ཏེ་བསྲུངས་པ་དང་། སྒྲུབ་པའི་བསླབ་བྱ་སྦྱིན་སོགས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་ཚུལ་བཞིན་དུ་བསླབ་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དེ་ལ་ཡང་འཇུག་སེམས་ཚད་ལྡན་ཆགས་དགོས་རེད། འོ་དེ་འདྲ་ཡིན་ཙང་ཨ་ནི་ང་ཚོ་འཇུག་སེམས་ཟེར་དེ་དེ་འདྲ་རེད། ད་འཇུག་སྡོམ་བླངས་ཟེར་དུས་སྒང་ལ་བླ་མའི་གི་དྲུང་དུ་འཇུག་སྡོམ་བླངས་སྟངས་དེ་ག་འདྲ་རེད་ཟེར་དུས་སྒང་ལ། ད་སོ་ཐར་གྱི་སྡོམ་པ་བླངས་སྟངས་དང་གསང་སྔགས་ཀྱི་སྡོམ་པ་བླངས་སྟངས་དང་བྱང་སེམས་ཀྱི་སྡོམ་པ་ཟེར་དུས་སྡོམ་པ་མང་པོ་བླངས་ཡོད་རེད། སོ་ཐར་གྱི་སྡོམ་པ་ཡིན་ན་དགེ་བསྙེན་གྱི་སྡོམ་པ། ཁྱིམ་པའི་གི་སྡོམ་པ་ནང་ནས་ཁྱིམ་པ་གིས་བླངས་ཆོག་ཡག་གི་སོ་ཐར་གྱི་སྡོམ་པ་དེ་ལ་དགེ་བསྙེན་གྱི་སྡོམ་པ། འོ་དེ་འདྲ་ཡོད་རེད། ཨ་ནི་ཅིག་རབ་བྱུང་ཡིན་ན་ཨ་ནི་དགེ་ཚུལ་གྱི་སྡོམ་པ་དང་བསྙེན་རྫོགས་ཀྱི་སྡོམ་པ་དགེ་སློང་གི་སྡོམ་པ་དེ་འདྲ་ཡོད་རེད། དེ་ཚོ་བླངས་སྟངས་གཅིག་རེད། ད་སྡོམ་པ་གསུམ་ནང་གཅིག་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་རེད། དེ་སྐྱ་སེར་ཡོངས་སུ་རྫོགས་པ་གིས་ལེན་ཆོག་གི་རེད། སོ་ཐར་གྱི་སྡོམ་པ་ཟེར་དེ་ཁྱིམ་པའི་ཕྱོགས་ཀྱི་སྡོམ་པ་དེ་ང་ཚོ་ཁྱིམ་པ་གིས་ལེན་ཡག་གི་སྡོམ་པ་ཡོད་རེད། དཔེར་ན་དགེ་བསྙེན་གྱི་སྡོམ་པ། དགེ་བསྙེན་གྱི་སྡོམ་པ་ནང་ལ་ཡང་རྣམ་གྲངས་མང་པོ་ཡོད་རེད། སྐྱབས་སུ་འཛིན་པའི་དགེ་བསྙེན། ཡོངས་རྫོགས་དགེ་བསྙེན། ཚངས་སྤྱོད་དགེ་བསྙེན། སྤྱིར་བཏང་ང་ཚོ་མི་ཡི་རྟེན་ལ་བྱང་ཆུབ་སེམས་ཀྱི་སྡོམ་པ་བླངས་པ་ལ་སོ་ཐར་གྱི་སྡོམ་པ་གང་རུང་ཅིག་ལེན་དགོས་རེད། དེ་རྒྱལ་བ་ཡིད་བཞིན་ནོར་བུ་གིས་དུས་འཁོར་དབང་ཆེན་གནང་དུས་དགེ་བསྙེན་སྡོམ་པ་གནང་གི་ཡོད། སྐྱབས་སུ་དགེ་བསྙེན་ཟེར་བ་འདྲ་དེ་འདྲ་ཅིག་གང་ཡང་རུང་བ་ཅིག་བླངས་བཞག་དགོས་རེད། དེ་སོ་ཐར་སྡོམ་པ་གཞི་བཞག་རྟེན་ཁྱད་པར་ཅན་མིའི་དབང་དུ་བྱས་ན། ད་བྱང་ཆུབ་སེམས་ཀྱི་སྡོམ་པ་བླངས་སྟངས་དེ་ག་རེ་རེད་ཟེར་ན། བླངས་སྟངས་དེ་དེ་འདྲ་རེད། སོ་སོ་ཚད་དང་ལྡན་པའི་དགེ་བའི་བཤེས་གཉེན། ད་རྒྱལ་བ་རིན་པོ་ཆེ་གསུང་རབ་ཀུན་འདུས་ལས་ང་ཚོ་སྡོམ་པ་ག་དུས་ཡིན་ན་གནང་གི་ཡོད་རེད། ཀྱང་བྱང་ཆུབ་སེམས་ཀྱི་སྡོམ་པ་རྒྱལ་བ་རིན་པོ་ཆེ་མང་པོ་གནང་ཚར་རེད། ང་ཚོ་ལ་ཐེངས་མང་པོ་གནང་ཚར་རེད། ཐོབ་ཚར་གྱི་རེད། དེ་ཡིན་ཙང་བླངས་སྟངས་དེ། བསམ་བློ་བཏང་སྟངས་དེ་ག་འདྲ་རེད་ཟེར་ན། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དཔང་པོ་ལ་བཞག་སྤྱན་དྲངས་གསོལ་བ་བཏབ། ཨ་ནི་དེ་ཁྱེད་རང་ཚོ་གི་དང་པོ་བྱང་ཆུབ་མཆོག་གི་ཐུགས་བསྐྱེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཁྱེད་རང་ཚོ་གི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བྱང་ཆུབ་ཀྱི་ཐུགས་བསྐྱེད་ནས་སྤྱོད་པ་ལ་བསླབ། གྲངས་མེད་གསུམ་ལ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས། སེམས་ཅན་གྱི་དོན་བྱེད་འདུག་ག། དེ་དཔེ་ལ་བཞག་ནས་དེ་བཞིན་དུ་ངས་ཀྱང་བདག་གིས་ཀྱང་། ཨ་ནི་སངས་རྒྱས་ཁྱེད་རང་ཚོ་ནང་བཞིན་བྱང་ཆུབ་ཀྱི་སེམས་བསྐྱེད། སྡོམ་པ་བླངས་ནས་སྤྱོད་པ་ལ་བསླབ། མཐར་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་སེམས་ཅན་གྱི་དོན་བྱེད་ཀྱི་ཡིན་ཟེར་ཡག་གི་དམ་བཅའ་བཞག་ཡ་དེ་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གིས་བྱང་ཆུབ་ཀྱི་སེམས་བསྐྱེད། འཇུག་སྡོམ་བླངས། སྤྱོད་པ་ལ་བསླབ་ཚུལ་དཔེ་ལ་བཞག་ནས། ང་ཚོ་ནམ་རྒྱུན་དེ་འདྲ་ལབ་གི་འདུག་བ། དེ་བྱེད་དུས། བླང་སྟངས་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་སྤྱན་དྲངས། ཁོ་རང་ཚོ་གི་སྤྱན་སྔ་ལ། ཨ་ནི། སྔོན་འདས་པའི་སངས་རྒྱས་རྣམས་ཀྱིས་དང་བྱང་ཆུབ་ཐུགས་བསྐྱེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་གྱིས་གནས་པར་བལྟ། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་གྱི་རེད། བྱང་ཆུབ་སེམས་ཀྱི་སྡོམ་པ་བླང་སྟངས་ཀྱི་ཆོ་ག་གི་ཚིག་བྱས་ན། འོ་དུས་སུ་བྱ་དགོས་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཁྱེད་རང་ཚོ་གི་དང་པོ་བྱང་ཆུབ་ཀྱི་ཐུགས་བསྐྱེད། ཨ་ནི་སྤྱོད་པ་ལ་འཇུག་བསམ་གྱིས་སེམས་ཅན་གྱི་དོན་བྱེད་པ་ནང་བཞིན་གྱི་ངས་ཀྱང་བྱང་ཆུབ་ཀྱི་སེམས་བསྐྱེད། རྒྱལ་སྲས་སྤྱོད་པ་རླབས་པོ་ཆེ་བསླབ། ད་བསམ་གྱིས་ནི་སེམས་ཅན་གྱི་དོན་བྱེད་ཀྱི་ཡིན་ཟེར་ཡ་གི་ཨ་ནི་ཁས་བླངས་དམ་བཅའ་བྱས་བཞག་རྒྱུ་དེ་ལ་བྱང་ཆུབ་སེམས་ཀྱི་འཇུག་སྡོམ་བླངས་ཟེར་ན་དེ་རེད། བླ་མའི་གི་དྲུང་དུ་མ་བླ་མ་གི་གསུང་བརྡ་སྤྲད། ཨ་ནི་དེའི་སྡོམ་པ་བླངས་ཁས་ལེན་བྱས་བཞག་རྒྱུ་དེ་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་དེ་རེད། ད་དེ་ནས་བཟུང་སྟེ་ཁྱེད་རང་གི་བྱང་ཆུབ་ཀྱི་སེམས་དེ་ལ་འཇུག་སེམས་ཟེར་དགོས་རེད། སྨོན་སེམས་མ་རེད། ད་འཇུག་སེམས་ཆགས་འགྲོ་གི་རེད། འཇུག་སེམས་ཡིན་ཙང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དགོས་པ་ཡིན་ཙང་ཕན་ཡོན་ཧ་ཅང་ཆེ་བ་ཡོད་རེད། སྨོན་སེམས་ལས་ཀྱང་བྱང་ཆུབ་སེམས་འཇུག་སེམས་ཀྱི་ཕན་ཡོན་དེ་ཨ་ནི་ཆེ་བ་དེ་འདྲ་ཡོད་གསུངས་རེད། ད་དེ་ལ་ཡ་དཔེ་ཅིག་བཞག་དགོས་རེད། སྤྱོད་འཇུག་ནང་ལ་ཡ་བྱང་ཆུབ་སེམས་ཀྱི་སྨོན་སེམས་འཇུག་སེམས་གཉིས་ཀྱི་དཔེ་དེ་གོ་བདེ་པོ་ཅིག་བྱས་པ་ཡིན་ན། བྱང་ཆུབ་སེམས་དེ་མདོར་བསྡུས་ན། རྣམ་པ་གཉིས་ཏེ་ཟེར་རེད། སྨོན་སེམས་དང་འཇུག་སེམས་ཟེར། སྨོན་པའི་སེམས་དང་ནི། འཇུག་པ་བྱང་ཆུབ་སེམས་གཉིས་གསུངས་རེད། དཔེ་དེ་ག་རེ་ཟེར་ན། ཇི་ལྟར་འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པ་འདི་ཉིད་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། མི་གཅིག་གྲོང་ཁྱེར་ལྡི་ལི་སོགས་འདྲ་ཅིག་ལ་འགྲོ་བ་འདོད་པ་ཅིག་ཡོད་རེད། འགྲོ་འདོད་ཡོད་མཁན་མི་གཅིག་ཡོད་རེད། འགྲོ་འདོད་ཡོད་པ་གང་ཞིག་ལ་རྐང་པ་མ་སྤོས་ནས་བསྡད་དེ་ངས་བརྗོད་ར་བ། མ་འགྲོ་གི་སྔོན་ལ་འགྲོ་འདོད་ཡོད། འགྲོ་བ་གི་འགྲོ་ཡི་བྱ་བ་གོམ་པ་འདེགས་འཇོག་གི་བྱ་བ་མ་བརྩམས་པ་ཅིག་དེ་སྨོན་སེམས་ལྟ་བུ་དེ་རེད། སྨོན་སེམས་དེ་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བློ་དེ་ཡོད་རེད། ཐོབ་ཡག་གི་ཆེད་དུ་སྡོམ་པ་བླངས་ནས་སྤྱོད་པ་ལ་འཇུག་དགོས་ཡོད་མ་རེད། འཇུག་སེམས་ཟེར་མཁན་དེ་གྲོང་ཁྱེར་དེར་འགྲོ་བ་འདོད་པ་ཙམ་དུ་མ་ཟད་འགྲོ་བའི་བྱ་བ་བྱས་ནས་རྐང་པ་འདེགས་འཇོག་གི་བྱ་བ་བརྩམས་ཚར་འཇོག་དེ་ལ་ནི་དཔེ་དེ་ནང་བཞིན་ཅིག་རེད། འགྲོ་འདོད་ཡོད་པ་ཙམ་དུ་མ་ཟད་འགྲོ་བའི་བྱ་བ་གི་རྐང་པ་འདེགས་འཇོག་གི་བྱ་བ་དངོས་སུ་འགོ་བཙུགས་ཚར་ན། དཔེ་དེ་བཞིན་དུ་བྱང་ཆུབ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་བྱང་ཐོབ་འདོད་ཙམ་དུ་མ་ཟད། བྱང་ཆུབ་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་སྤྱོད་པ་ལ་བསླབ་ནས་འཇུག་གི་ཡོད་ཙང་དེ་ལ་ཡང་འཇུག་སེམས་ཟེར་ནས་དཔེ་དེ་ནང་བཞག་ཡིན་ན་ཡོད་རེད། སྨོན་སེམས་དང་འཇུག་སེམས་ཀྱི་ད་གོ་བ་འདྲ་ཅིག་སྟབས་བདེ་པོ་བྱས་ན། སྨོན་སེམས་དེ་གྲོང་ཁྱེར་དེ་ལ་འགྲོ་འདོད་ཡོད་པ་ལ་འགྲོ་ཡི་བྱ་བ་མ་བརྩམས་སྔོན། འཇུག་སེམས་ཟེར་མཁན་དེ་གྲོང་ཁྱེར་དེར་འགྲོ་འདོད་ཡོད་པ་ཙམ་དུ་མ་ཟད་འགྲོ་ཡི་བྱ་བ་ཀྱང་བརྩམས་ནས་གོམ་པ་འདེགས་འཇོག་གི་བྱ་བ་བརྩམས་དེ་མཁན་དེ་ལ་ཨ་ནི་འཇུག་སེམས་ཟེར་ནས་འོ་དཔེ་དེ་ནང་བཞིན་གྱི་ཡིན་གསུང་དགོས་རེད། དེ་འདྲ་ཡིན་ཙང་ང་ཚོ་ད་སྨོན་སེམས་འཇུག་སེམས་གཉིས་ཀྱི་བྱེད་དུས། འཇུག་སེམས་དེ་གའི་སྡོམ་པ་བླང་སྟངས་དེ་དེ་འདྲ་ཅིག་བྱེད། ད་དེ་བྱེད་དུས་སྒང་ལ་དེ་འདྲ་རེད། ད་ཡང་ང་ཚོ་བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ་ཟེར་མཁན་ཅིག་དེ་ལེན་ཟེར་མཁན་དེ་ལ། ག་རེ་དགོས་ཟེར་ན། བླ་མ་གི་དྲུང་དུ་སྡོམ་པ་བླང་དུས་སྒང་ལ། འཇུག་སེམས་རྒྱུད་ལ་སྐྱེས་པ་ལ་ཨ་ནི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་དགོས་རེད་ཟེར། མ་གཏོགས་ད་ག་ཁ་ཐུག་ཅིག་ནས་སྡོམ་པ་བླང་ཆོག་ཆོག་དང་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཆོག་ཆོག་ཅིག་ཡོད་མ་རེད། བྱང་ཆུབ་སེམས་སྒོམ་སྒོམ་སྒོམ་སྐྱེ་གི་མི་འདུག་ན། བྱང་ཆུབ་སེམས་ཀྱི་འགལ་རྐྱེན། སྡིག་པ་བཤགས་དགོས་ཡ། སྒྲིབ་པ་སྦྱང་དགོས་ཡ། བྱང་ཆུབ་སེམས་ག་ཚད་བསྒོམས་ནས་རྒྱུད་ལ་སྐྱེ་གི་མི་འདུག་ན་བསོད་ནམས་ཀྱི་ཚོགས་ཀྱིས་མ་འདང་པ་ཡིན་ཙང་ཨ་ནི་བསོད་ནམས་ཀྱི་ཚོགས་ལ་བརྩོན་དགོས་རེད། ཨ་ནི། དཔེར་ན་བསོད་ནམས་ཀྱི་ཚོགས་བསགས་པ་དང་སྒྲིབ་པ་སྦྱངས་པ་དེ་ལ་ཚུར་གནད་བསྡུས་པ་ཡིན་ན། བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བ་ཟེར་རེད། བྱང་ཆུབ་སེམས་ཀྱི་སྡོམ་པ་བླང་དུས་ནམ་རྒྱུན་སྤྱིར་བཏང་ཆོ་ག་ལ་འགྲོ་སྟངས་ཅིག་ཡོད་རེད། བྱང་ཆུབ་སེམས་ཀྱི་སྡོམ་པ་བླངས་པའི་སྔོན་དུ་རྒྱལ་བ་རིན་པོ་ཆེ་གིས་ཡན་ལག་བདུན་པ་འདོན་བཅུག་གི་འདུག་བ། བཟང་སྤྱོད་ཀྱི་ཡན་ལག་བདུན་པ་འདོན། སྤྱིར་བཏང་ཡན་ལག་བདུན་པ་དེ་ཁོ་ཁ་ཐུག་ཆོ་ག་བཏོན་པ་ཙམ་མ་ཡིན་པ། རྒྱུན་གཏན་གྱི་ང་ཚོ་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡག་གི་བསོད་ནམས་ཀྱི་རྒྱབ་ཀྱིས་ཕྱོགས་པ་གཅིག་དང་། འགལ་རྐྱེན་སྒྲིབ་པ་སྦྱངས་པ་གཉིས་ཚོགས་དགོས་རེད། ཁོ་བསོད་ནམས་ཀྱི་ཚོགས་འདྲ་དེ་གལ་ཆེན་གྱི་རྒྱབ་རྟེན་མེད་ན་བྱང་ཆུབ་སེམས་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ལས་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་ཟེར་ཡ་ཅིག་ཡོད་རེད། ཚོགས་བསགས་པ་དང་སྒྲིབ་པ་སྦྱངས་པ་ལ་གནད་ཆ་ཚང་འདུས་ཏེ་ངེས་ཏེ་ཡན་ལག་བདུན་པ་ཟེར་ཡ་དེ། ཕྱག་འཚལ་བའི་ཡན་ལག་གཅིག། མཆོད་པ་ཕུལ་བའི་ཡན་ལག་བྱས། ཨ་ནི་སོ་སོ་སྡིག་པ་བཤགས་པའི་ཡན་ལག་བྱས། ཨ་ནི་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་བྱས། དེ་ནས་སངས་རྒྱས་བྱང་སེམས་ལ་ཆོས་འཁོར་བསྐོར་བ་བསྐོར་བའི་གསོལ་བ་འདེབས་པའི་ཡན་ལག་བྱས། ཨ་ནི་སྐུ་མྱ་ངན་ལས་མི་འདའ་ཡི་གསོལ་བ་འདེབས་པའི་ཡན་ལག་བྱས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ང་ཚོ་བརྟན་བཞུགས་ཕུལ་གྱི་འདུག་བ། དེ་སྐུ་མྱ་ངན་ལས་མི་འདའ་ཡི་གསོལ་བ་འདེབས་པའི་ཡན་ལག་བྱ་དགོས་རེད། བསོད་ནམས་རྒྱ་ཆེན་པོ་བསགས་དགོས་རེད། དེ་བླ་མ་སྐུ་ཚེ་བཞུགས་ཡག་གི་ཆེད་དུ་སོ་སོ་བསོད་ནམས་བསགས་དགོས་རེད་གཙོ་བོ། བསོད་ནམས་བསགས་ནས་ཁོ་བླ་མ་བཞུགས་དགོས་རེད། འོ་དེ་ཡིན་ཙང་དེ་ནས་ཐ་མ་དེ་ལ་བསྔོ་བའི་ཡན་ལག་ཟེར་རེད། དགེ་རྩ་ཡོངས་སུ་རྫོགས་པ་ རང་གི་དགེ་རྩ་ཇི་སྙེད་ཅིག་བསགས་པ་ཐམས་ཅད་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ཡར་བསྔོ་ཡ་དེ་ལ་བསྔོ་བའི་ཡན་ལག་ཟེར་གྱི་ཡོད་རེད། ད་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བ་ཟེར་ཏེ། ད་ང་ཚོ་དེ་དངོས་གནས་བྱས་ན་དེ་ལ་ཡང་སློབ་ཚན་སོ་འདྲ་རྦད་དེ་ཁོ་རང་མཆོད་པ་ཕུལ་ཚུལ་རིམ་པས་རིམ་པས་རིམ་པས་མར་ཞིབ་ཕྲ་བྱས་ནས་འགྲོ་ཡ་ཡོད་རེད་བ། ཡིན་ན་ད་ངས་བྱང་ཆུབ་སེམས་ཀྱི་སྡོམ་པ་བླངས་པ་ལ། དེ་གི་རྒྱབ་རྟེན་གྱི་ཚོགས། བསོད་ནམས་བསགས་སྟངས་བསགས་སྦྱང་གི་གནད་བསྡུས་པ་ཅིག་དགོས་ཀྱི་ཡོད་ཙང་། བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་ཕྱིན་ཆད་ལ་ནི་བསགས་སྦྱང་སྔོན་དུ་འགྲོ་དགོས་རེད། དཔེར་ན་ཕྱག་འདྲ་ཞིག་འཚལ་བ་ཡིན་ན་རྗེ་བདག་ཉིད་ཆེན་པོས་ཕྱག་འབུམ་35་འཚལ་བ་རེད་བ། དཔེ་དེ་འདྲའི་སྐད་ནས་ཕྱག་འཚལ་ཡ། སྤྱིར་བཏང་ཕྱག་འཚལ་ཟེར་དུས་ང་ཚོ་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་གསུངས་ཡོད་རེད། ལུས་ཀྱི་ཕྱག་འཚལ་དུས་ང་རང་ཚོ་ནམ་རྒྱུན་ལུས་ཀྱི་ཅིག་གུས་འདུད་བྱེད་པ། ཡན་ལག་ལྔ་ས་ལ་ཕབ་ནས་ཕྱག་འཚལ་བ། ཨ་ནི་ཅིག་ཕྱག་འཚལ་ཚུལ་རྣམ་གྲངས་མང་པོ་ཡོད་རེད། ཨ་ནི་ལུས་ཀྱི་ཕྱག་ཨ་ནི་ངག་གི་ཕྱག་ཟེར་དུས་ངག་ནས་ཕྱག་འཚལ་ལོ་ཕྱག་འཚལ་ལོ་ཟེར་ནས་ཡོན་ཏན་བརྗོད་པ་དེ་རེད། ལུས་ཀྱི་ཕྱག་འཚལ་ཟེར་དུས་ཡིད་ཀྱི་ཕྱག་ཡིད་ཀྱི་ཕྱག་ཟེར་ཡ་དེ་ནི་སངས་རྒྱས་བྱང་སེམས་དང་བླ་མ་དེ་ཚོ་ལ་གུས་ཞབས་བྱས་པ་དེ་རེད། སེམས་དང་བའི་ཡོན་ཏན་ལ་ཉེ་བར་ཕྱོགས་པ་དེ་ལ་ཡིད་ཀྱི་ཕྱག་དད་པ་བྱས་པ་གུས་ཞབས་བྱས་པ་དེ་རེད། སེམས་ཀྱི་ཐོག་ནས་གུས་ཞབས་བྱས་པ་དེ་རེད། བསམ་བློ་གི་ཐོག་ནས་གུས་ཞབས་བྱས་པ་དེ་ཨ་ནི། ཡིད་ཀྱི་ཕྱག་དེ་ཀུན་ནས་བསླངས་པའི་ངག་གི་ཡོན་ཏན་བརྗོད་ནས་ཕྱག་འཚལ་ལོ་ཟེར་ཡ་འདྲ། ཨ་ནི་ཡོན་ཏན་བརྗོད་པ་དེ། ལུས་ཀྱི་ཕྱག་ཟེར་དུས་ཡིད་ཀྱི་ཕྱག་དེ་ཀུན་ནས་བསླངས་པའི་སྒོ་ནས་ཨ་ནི་ལག་ཐལ་མོ་སྦྱར་བ། སོར་མོ་བསྒྲེངས་པ། ཨ་ནི་མགོ་བོ་དུད་པ། ཡན་ལག་ལྔ་ས་ལ་ཕབ་པ། ཕྱག་སྣ་མིན་སྣ་ཚོགས་ཡོད་རེད་བ། འོ་དེ་རིགས་ཀྱིས་ནི་ཨ་ནི། ཕྱག་འཚལ་སྟངས་དེ་ཡང་ང་ཚོ་ནམ་རྒྱུན་སྤྱིར་བཏང་དེ་འདྲ་ཡོད་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་སངས་རྒྱས་གྲངས་མེད་པའི་གི་མདུན་དུ་རང་གི་ལུས་དཔག་ཏུ་མེད་པ་ཕར་སྤྲུལ་ནས། ལུས་རེ་རེ་ལ་ཡང་དཔེ། ག་རེ་ཟེར་གི་རེད་པས། མགོ་དཔག་ཏུ་མེད་པ་སྤྲུལ། ལྕེ་དཔག་ཏུ་མེད་པ་སྤྲུལ། ཨ་ནི་བསྟོད་དབྱངས་དཔག་ཏུ་མེད་པ་ཕར་བསྟོད་པ་དེ་འདྲ་གི་མོས་པ་བྱེད་ཡ། མ་གཏོགས་ཁོ་ལུས་གཅིག་པོ་གི་ཕྱག་འཚལ་བ་མ་ཡིན་པ་བསམ་བློ་བཏང་དུས་རྒྱ་ཆེན་པོ་སྤྲུལ་གི་རེད། ཕྱག་དཔག་མེད་བཞི་ལྡན་ཟེར་ཡ་ལབ་གི་ཡོད་རེད། ཚོགས་ཞིང་དཔག་ཏུ་མེད་པའི་མདུན་དུ་ཟེར་ཕྱག་འཚལ་ས་དེ་གཅིག་རང་མ་ཡིན་པ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གྲངས་མེད་པ། དཔེ། གཡའ་གི་ཆར་སྤྲིན་དཀྲིགས་པ་ལྟ་བུ་དཔེ། མཐའ་ཡས་པ་གྲངས་མེད་པ་དེ་མོས། ཚོགས་ཞིང་དཔག་ཏུ་མེད་པའི་མདུན་དུ། ཨ་ནི་རང་གི་ལུས་ཡང་གཅིག་མ་ཡིན་པ་དཔག་ཏུ་མེད་པ་སྤྲུལ་ནས། འོ་དེ་འདྲའི་ཕྱག་འཚལ་བ། ཨ་ནི་སེམས་ཅན་དཔག་དོན་ཡང་དོན་དག་དེ་ཡང་རང་ཉིད་གཅིག་པུའི་ཆེད་དུ་མ་ཡིན་པར་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡས་ཀྱི་བསོད་ནམས་ཀྱི་ཚོགས་བསགས་དགོས་ཡོད་ཙང་། ཨ་ནི་སེམས་ཅན་དཔག་ཏུ་མེད་པའི་དོན་དུ། ཨ་ནི་ཕྱག་དཔག་ཏུ་མེད་པའི་འཚལ་ལོ། ཕྱག་དཔག་མེད་བཞི་ལྡན་ཟེར་ནི། ད་ཕྱག་འཚལ་བའི་ཡན་ལག་འདྲ་ཆ་བཞག་ན་དེར་འགྲོ་དགོས་ཀྱི་རེད། དེ་ནི་ང་ཚོ་ད་མཆོད་པ་ཕུལ་ཡ། དེ་ནི་སྡིག་པ་བཤགས་ཡ། ད་ང་ཚོ་དེ། དུ་མ་ཞུ་མ་དུས་ཚོད་གཞན་དག་ནི་ག་ལེ་ག་ལེ་ཞུ་དགོས་མིན་འགྲོ། དེར་བྱས་ད་གང་ལྟར་ཡན་ལག་བདུན་པ་བྱང་ཆུབ་སེམས་ཀྱི་སྡོམ་པ་ཞུས་པ་ལ་སྔོན་ལ་ཡ་ཕྱག་འཚལ་བ་མཆོད་པ་ཕུལ་ཡ་དེ་ཚོ་དཔེ་ཞེ་པོ་ལྗིད་པོ་དགོས་ཀྱི་ཡོད་རེད། རླབས་ཆེན་པོ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་རྒྱུད་ལ་མ་སྐྱེས་ཀྱི་བར་དུ། ཨ་ནི་སྐྱེ་གི་མི་འདུག་ན། ད་དེ་གཅིག་མ་འདང་བ་རེད། གཅིག་མ་ཚང་བ་རེད། རྒྱུ་རྐྱེན་གཅིག་མ་ཚང་བ་ཡིན་ཙང་ཁོ་ཡོང་གི་མ་རེད་བ། དེ་འདྲ་ཡིན་ཙང་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་གཉིས་ཀྱི་ནང་ནས་ཨ་ནི་དེ་ནི་ཡན་ལག་བདུན་པ་ནང་འདུས་ཡོད་རེད། ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བ་ཟེར། ད་ཡན་ལག་བདུན་པ་དེ་ཡང་སྦྱོར་བའི་ཆོས་དྲུག་གི་ནང་གི་ཡན་ལག་གཅིག་ཆགས་ཡོད་དོ། ང་ཚོ་ནམ་རྒྱུན་རྒྱུན་དུ་ཁྱེད་རང་ཚོ་ཆོས་བྱེད་མཁན་སྒོམ་རྒྱག་མཁན་ག་དུས་ཡིན་ན་ཡང་ང་ཚོ་དོ་སྣང་བྱེད་དགོས་ཡ་དེ་སྦྱོར་བའི་ཆོས་དྲུག་ཟེར་ཡ་ཡོད་རེད། དེ་ཚང་མ་ཚང་ཐུབ་ན། ཨ་ནི་ཆོས་ཉམས་ལེན་དེ་རླབས་ཆེན་པོ་ཆགས་འགྲོ་རེད། སོ་སོ་གི་ཁྱིམ་ནང་བསྡད་མཆོད་ཁང་ནང་བསྡད་ག་རེ་བྱེད་པ་ཡིན་ན་ཡང་། ཆོས་བྱེད་ཡ་གི་ཆ་རྐྱེན་དེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཧ་མ་གོ་ན་ང་ཚོ་འགྲིག་གི་ཡོད་མ་རེད། སྦྱོར་བའི་ཆོས་དྲུག་ཟེར་མཁན་དེ་ཧ་གོ་ན། དཔེར་ན་ཁྱོད་རང་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་ཡིན་ཙང་ད་ང་ཚོ་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡག་གི་ཆེད་དུ། ཨ་ནི་བི་ཀའི་མཆོད་པ་ཕུལ་ཡ་ཡིན་ན་འདྲ། བཤགས་པ་བྱེད་ཡ་ཡིན་ན་འདྲ། ཞབས་བརྟན་བྱེད་དགོས་ཡོད་ན་འདྲ། ཚང་མ་ལ་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེ་ཡ་ཆེད་དུ་ཡིན་བསམ་པས་དེ་གི་ཞབས་བརྟན་ཡིན། དེ་གི་སྐུ་རིམ་ཡིན། དེ་གི་རྒྱུ་ཚོགས་ཡིན་བསམ་ནས་འགྲོ་དགོས་རེད། ཡང་ཁྱེད་རང་གི་ཆོས་ཐམས་ཅད་བྱང་ཆུབ་སེམས་ཀྱི་ཉམས་ལེན་ཆགས་ནི་རེད། གཞན་ཁྱེད་རང་དེ་རིང་ཞབས་བརྟན་གྱི་འགྲོ་གི་རེད་བ། ད་ནང་ནས་ཞབས་བརྟན་གྱི་འགྲོ་གི་ཡོད་ན་ཡང་། གནས་སྐབས་དུ་ན་ཚ་དེ་གི་དོན་དག་རེད་དེ། ཀུན་སློང་དེ་ག་རེ་བཅོས་བཞག་དགོས་རེད། བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཡག་ཆེད་དུ་ངས་ཞབས་བརྟན་བྱེད་གི་ཡོད་དྲན་གི་རེད། མ་ཎི་བགྲངས་པ་ཡིན་ན་ཡང་། ཅི་ལྟར་ང་ཚོ་བྱང་ཆུབ་སེམས་ཟེར་ཡ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་དང་གཅིག་དགོངས་ཏེ། དགོངས་ཡག་གི་རྣམ་པ་དེ་ཡག་པོ་ཡོང་གི་མི་འདུག་ན། ཨ་ནི་བྱང་ཆུབ་སེམས་ཡག་པོ་སྐྱེ་ཡག་གི་དོན་དག་ལ་དེ་ནི་སྤྱན་རས་གཟིགས་ལ་གསོལ་བ་བཏབ་མ་ཎི་བགྲང་དགོས། ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་ཆགས་འགྲོ་གོ། བྱང་ཆུབ་སེམས་དེ་སྨོན་པའི་ཚུལ་གྱི་ཉམས་ལེན་ཆགས་འགྲོ་རེད། བྱང་ཆུབ་སེམས་དེ་སྨོན་པའི་ཚུལ་དུ་ཟེར་ཏེ། བྱང་ཆུབ་སེམས་དེ་སྨོན་ལམ་བརྒྱབ་ནས་ཨ་ནི་སུ་ཉམས་ལེན་བྱེད་དགོས་རེད། འོ་དེ་འདྲ་བྱེད། དེ་འདྲ་ཡིན་ཙང་དགོས་ལ་ང་ཚོ་ག་རེ་རེད་ད། སྦྱོར་བའི་ཆོས་དྲུག་དེ་མ་ཞུས་པ་ཡིན་དེ་རེད། གནས་ཁང་དང་པོ། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ་ཟེར་གྱི་རེད། དཔེར་ན་ང་ཚོ་སོ་སོ་བསྡད་ས་གི་ཁང་པ་དེར་གད་ཕྱིས་བྱེད་ཡ་དང་གཙང་མ་བཟོ་ཡ་དེ། སྦྱོར་བའི་ཆོས་དང་པོ་དེ་རེད། སྦྱོར་བའི་ཆོས་དང་པོ་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་དགྲམ་ཟེར་དུས་ཆོས་བྱེད་ཡ་གི་འགོ་དང་པོ་བརྩམས་དུས་སོ་སོ་ཆོས་བྱེད་ས་གི་ཁོར་ཡུག་དེ་གཙང་མ་བཟོ་དགོས་རེད། བྱི་དོར་བྱེད་ཟེར་དུས། གད་ཕྱིས་རྒྱག་ཡ་དེ་རེད། ཨ་ནི་ཕྱིས་དགོས་ཡ་ཕྱིས། ཕ་གི་གད་རྒྱག་དགོས་ཡ་གད་རྒྱག་གནས་ཁང་བྱི་དོར་བགྱིས་པས་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ཟེར་ཡ་གི་དེ་རང་ལ་ཡ་ཉམས་ལེན་གང་ག་འདུས་ཡ་ཡོད་རེད་ཡང་། གད་བདར་བྱེད་དུས་སྒང་ལ་ཡ་ཆོས་ཉམས་ལེན་བྱེད་ཡ་ཡོད་རེད། བྱང་ཆུབ་སེམས་ཀྱི་ཨ་ནི་ཞབས་བརྟན་རྒྱུ་ཚོགས་སྔོན་འགྲོ་དེ་ཡིན་བསམ། ཨ་ནི་སོ་སོ་གད་རྒྱབ་དུས་སྒང་ལ་ཡ་གཅིག་ཕྱགས་མ་མར་རྒྱབ་དུས་སྒང་ལ་སོ་སོ་གི་སྐུ་གསུང་ཐུགས་རྟེན་ཡོད་ས་གི་ཁོར་ཡུག་དེ་ཁྱིམ་ཚང་དེ་མཆོད་ཁང་དེ་ཡིན་ན་སྒྲུབ་ས་གི་གནས་ཁང་དེ་ཨ་ནི་གད་ཕྱིས་བྱེད་ཡ་དེ་རེད། དེ་གཙང་མ་བཟོ་དགོས་པ་རེད། དེ་ཚོ་གཙང་སྦྲ་བཟོས་པ་ཡིན་ན་ཨ་ནི་སྐུ་གསུང་ཐུགས་རྟེན་བཞུགས་ས་ཡིན་ཙང་དེ་ལ་ཕན་ཡོན་ཡོད་རེད། ངའི་ཁང་པ་ནང་སྟོན་པ་སྐུ་གཅིག་བཞུགས་བསྡད་ཡོད། དེ་ཁང་པ་དེ་གཙང་མ་ཞིག་བཟོས་ན་དེ་ཀྱིས་སོ་སོ་བསོད་ནམས་བསགས་ཀྱི་རེད་བསམ། ཨ་ནི་ཐུབ་པ་གཟུགས་བརྙན་དེ་ཡང་སངས་རྒྱས་བཅོམ་ལྡན་འདས་སྐུ་དངོས་ཡིན་བསམ་འདུ་ཤེས་བཞག་ཨ་ནི་དེ་ལས་སོ་སོ་གད་ཕྱིས་རྒྱབ། གད་ཕྱིས་རྒྱབ་དུས་སྒང་ལ་ང་ཚོ་དེ་འདྲ་གི་ཡང་ཉམས་ལེན་གནད་ཆེན་པོ་དེ་འདྲ་བྱེད་ཡ་ཡོད་རེད། གད་རྒྱག་ཡ་རྐྱང་པོ་གཅིག་པོ་དེ་ལས། ཇི་ལྟར་ང་ཚོ་ཆོས་ཟེར་ཅིག་བྱས་ཤེས་ན་ཚང་མ་ལོ་ཆོས་ཉམས་ལེན་སྐོར་ལ་ཚུར་འཁྱེར་ཡ་ཡོད་རེད། དྲོད་གཤེར་ལམ་དེ་ཟེར་དུས་ཤོག་དྲོད་གཤེར་ནང་བཞིན་ག་བ་ཡིན་ན་ཁོ་ནང་བཞིན་གྱི་འཁྱེར་ཆོག་ཆོག་ཡོད་རེད། གད་རྒྱག་དུས་སྒང་ལ་ཡ་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་གི་ལོ་རྒྱུས་དེ་འདྲ་ཡོད་རེད་བ། ང་ཚོ་གད་བདར་རྐྱང་རྐྱང་བྱས་ནས་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་དེ་འདྲ་ཡོད་རེད། ངས་དེ་རིང་དེ་བྱང་ཆུབ་སེམས་སྡོམ་པ་བླང་ཡག་གི་རྒྱབ་རྟེན་གྱི་ཚོགས་བསགས་དགོས་པའི་གི་གནད་འགག་བཤད་དགོས་རེད་ད། གད་ཕྱིས་བྱེད་དུས་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་འཕགས་པ་ལག་འཆང་ཟེར་མཁན་ཅིག་ཡོད་རེད། འཕགས་པ་ལག་འཆང་ཟེར་མཁན་དེ་གད་བདར་རྐྱང་རྐྱང་བྱས་ནས་གད་ཕྱིས་རྐྱང་རྐྱང་བྱས་ནས་ཁོ་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད། ག་རེ་ཟེར་ན་ཁོང་དང་པོ་རིག་པ་སྐྱོ་པོ་ཞེ་པོ་ཅིག་རེད། ཧ་ཅང་དཔེ་རིག་པ་སྐྱོ་པོ་བྱས་ནས་ཚིག་རེ་རེ་ལ་གི་ཆེད་དུ་ཟླ་བ་མང་པོ་སྦྱངས་ན་ཡང་མ་ཤེས་པ་དེ་འདྲ་རེད། ཁོ་དང་པོ་ཕྱི་རོལ་མུ་སྟེགས་པ་རེད། ཕྱི་རོལ་མུ་སྟེགས་པ་ཡིན་དུས། ཨ་ནི་ཁོ་གསང་ཚིག་འདྲ་ཅིག་སྦྱངས་ནས་ཨོཾ་བུ་ས་ཏྭ་ར་ཟེར་མཁན་གྱི་སྔགས་ཅིག་བསླབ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 ་བྱས་ཟླ་བ་མང་པོ་ལ་བསླབ་ནས་མ་ཤེས་པ་རེད། རིག་པ་སྐྱོ་དྲགས་ནས་ཨ་ནི་ཁོ་ཕྱི་རོལ་པ་གི་དེ་སློབ་གྲྭ་འདྲ་ཅིག་ནང་ཕུད་ཡོང་རེད་ཁོ། འཕགས་པ་ལག་འཆང་ཟེར་མཁན་དེ་ཕུད་དུས་སྒང་ལ་ཁོ་མྱ་ངན་བྱས་ནས་འགྲོ་དུས་དེ་འཕགས་པ་ཤཱ་རིའི་བུ་འཕྲད་ནས། ཨ་ནི་ཤཱ་རིའི་བུ་གིས་ཁྱེད་ག་རེ་བྱས་ཡིན་ཟེར་ད་ང་འདི་རིག་པ་སྐྱོ་པོ་ཅིག་ཡིན། ཕྱི་རོལ་པའི་གསང་ཚིག་སྦྱང་ས་ནང་ནས་ཕུད་སོང་ཟེར། གལ་ཡོད་མ་རེད། ད་ང་ཚོ་ནང་པ་གི་རབ་བྱུང་གི་སྡེ་ལ་ཚུར་འཛུལ་ཤོག་ཨ་ནི་ཆོས་བྱས་ན་འགྲིག་གི་རེད་ཟེར་ཏེ། ད་ང་ཁྱེད་ཚོ་ནང་པ་གི་གྲལ་དུ་རྩ་ནས་ཚུད་ཀྱི་མ་རེད། ང་རིག་པ་སྐྱོ་པོ་ཡིན་ལབ་རེད། ང་ཚོ་གི་ནང་པ་གི་རིགས་རུས་ཀྱི་ཡ་ཡོད་མ་རེད། གལ་ཡོད་མ་རེད། ཁྱོད་རང་རབ་ཏུ་བྱུང་ན་ཡག་པོ་ཡོད་རེད་ཟེར་ནས་བཅོམ་ལྡན་འདས་ལ་ཡ་མཇལ་ཁ་ཞུས། ཨ་ནི་རབ་ཏུ་བྱུང་། ཨ་ནི་བཅོམ་ལྡན་འདས་ཀྱིས་ཐབས་མཁས་པ་མཛད་ནས་ཁྱེད་རང་ཁོ་སྒྲིབ་པ་སྦྱང་དགོས་པ་ཡིན་ཙང་གཏི་མུག་ཆེན་པོ་ཡིན་ཙང་ཨ་ནི་སྒྲིབ་པ་སྦྱང་ཆེད་དུ་གཙུག་ལག་ཁང་ལ་གད་རྒྱག་ཡ་རྒྱག་བཅུག་དགོས་རེད། ཨ་ནི་བཅོམ་ལྡན་འདས་ཀྱིས་ཁོ་ལ་གཞན་དག་གང་མི་ཤེས་པ་ཡིན་ཙང་ཁོ་ལ་ག་རེ་བསླབ་བཞག་རེད། རྡུལ་སྤངས་དྲི་མ་སྤངས་ཟེར་མཁན་ཚིག་ཅིག་བསླབ་བཞག་པ་རེད། ད་ཁོས་རྡུལ་སྤངས་ཟེར་དུས་དྲི་མ་སྤངས་ཀྱི་དྲན་པ་བརྗེད་འགྲོ་དགོས་རེད། དྲི་མ་སྤངས་ལབ་དུས་རྡུལ་སྤངས་ཟེར་ཡ་དེ་དྲན་པ་དེ་བརྗེད་འགྲོ་དགོས་རེད། ཨ་ནི་ཁོ་ལ་རོགས་པ་ཅིག་བཞག་པ་རེད། རྡུལ་སྤངས་དྲི་མ་སྤངས་ལབ་མཁན་ཅིག་ཨ་ནི་ཁོས་དེ་འདྲའི་གད་ཕྱིས་བརྒྱབ་དུས་ཨ་ནི་རྡུལ་སྤངས་དྲི་མ་སྤངས། གང་ཚང་གཅིག་ལ་རོགས་པ་དེ་མེད་ན་ཁོས་རྡུལ་སྤངས་དྲི་མ་སྤངས་ལབ་ཤེས་མཁན་ཆགས་པ་རེད། དེ་ནི་ཁོས་ཉི་མ་རྟག་པར་གད་རྒྱག་དགོས་ཟེར། གད་མ་རྒྱག་ཚར་འགྲོ་རེ་རེ་བྱོས་དུས་ཨ་ནི་བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་གྱིས་ཡང་རླུང་རེ་རེ་བརྒྱབ་ནས་གད་སྙིགས་སོགས་བཞག་དགོས་རེད། ཡང་མགོ་ནས་མར་སླར་ཡང་ཡི་གེ་ལ་གད་རྒྱབ་གད་རྒྱབ། དེ་ནི་ཙང་གང་ཚང་གཅིག་ལ་ཁོ་ཡ་བཅོམ་ལྡན་འདས་ཀྱིས་རྡུལ་སྤངས་དྲི་མ་སྤངས་ཟེར་ཡ་གི་མན་ངག་དེ་གོ་ཡོང་གི་ཡོད་རེད། རྡུལ་དེ་ས་རྡུལ་མ་ཡིན་ཉོན་མོངས་རྡུལ། ཟེར་ཏེ་ད་ང་ལ་ཉོན་མོངས་ཀྱི་རྡུལ་སྤངས་གསུངས་བཞག་འདུག་ས་རྡུལ་སྤངས་གསུངས་ཡ་མི་འདུག་དྲན་ནས། ཨ་ནི་ཁོ་རང་པའི་གད་རྒྱག་ས་གི་ས་དེ་ཚོ་ཨ་ནི་ས་གི་སེམས་ཡིན་ཟིན་པ། སོ་སོ་གི་སེམས་སྒྲིབ་པ་དང་བཅས་པའི་སེམས། གད་སྙིགས་དེ་ཚོ་སྒྲིབ་པ། ཕྱགས་མ་བདག་མེད་རྟོགས་པའི་ཤེས་རབ། ཆུ་ཆག་ཆག་ལྟ་ཡ་དེ་བྱང་ཆུབ་སེམས་དེ་སྙིང་རྗེ་གིས་བརླན་པ། དེ་འདྲའི་ལས་ནི་མོས་པ་བྱས་ནས་གད་རྒྱག་འོང་དུས་ཁོ་སྒྲིབ་པ་དག་ནས་རྟོགས་པ་དེ་ཚོ་སྐྱེ་ཡོང་གི་ད། ས་གི་ས་ཡི་སེམས་པ་ལ། ཕྱགས་མ་བདག་མེད་རྟོགས་པའི་ཤེས་རབ། ཆུ་བྱང་ཆུབ་སེམས་ཀྱིས་བརླན། ཉོན་མོངས་པའི་ཨ་ནི་རྡུལ་དེ་ཚོ་སྤངས་པ། ཞེ་སྡང་གི་རྡུལ། འདོད་ཆགས་ཀྱི་རྡུལ། གཏི་མུག་གི་རྡུལ་སྤངས་པ་གསུངས་བཞག་ཟེར་ནས་ད། འཕགས་པ་ལག་འཆང་རིག་པ་དེ་འདྲའི་ཡར་སྤྱང་པོ་ཆགས་དགོས་རེད། མན་ངག་དེ་གོ་ཡོང་དགོས། སྒྲིབ་པ་དག་ནས་ཁོ། ཨ་ནི་ཐ་མ་གཅིག་ལ་ཁོས་ཉི་མ་གཅིག་ཚིག་དེ་ང་ཡག་པོ་ཞིག་འགྲོ་གི་མི་འདུག་ད། རྡུལ་དེ་ས་རྡུལ་མ་ཡིན་ཉོན་མོངས་རྡུལ་ཟེར་རེད། རྡུལ་དེ་ཉོན་མོངས་ཀྱི་མིང་ཡིན། རྡུལ་གྱི་མིང་ཡིན། མཁས་པ་གང་གིས་འདི་ཉིད་སྤངས་པ་ན། འདི་ནི་ག་རེ་ཟེར་ཏེ་བག་ཡོད་ཡིན་ཟེར་ཡ་བརྗོད། ད་ག་འདི་ཤོ་ལོ་ཀ་བརྗོད། དེ་འདྲ་བྱས་ནས་ཕར་བཙོང་ཁྲིད་ཡོང་གི་རེད། རྡུལ་དེ་ས་རྡུལ་མ་ཡིན་འདོད་ཆགས་རྡུལ། རྡུལ་དེ་འདོད་ཆགས་ཀྱི་མིང་ཡིན། རྡུལ་གྱི་མིང་། མཁས་པ་དང་གང་གིས་རྡུལ་དེ་སྤངས་པ་ན་ཟེར་ཡ་ད། མཁས་པའི་གོ་འཕང་དཀའ་བའི་བག་ཡོད་བརྗོད་ཟེར་ཡ་ཚིག་བརྗོད། ད་ཐ་མ་ནས་འགྲོ་གི་མི་འདུག་འོ་དེ་འདྲ་བྱས་ནས་འཕགས་པ་ལག་འཆང་གད་བརྒྱབ་ནས་ཨ་ནི་དེར་སྒྲིབ་པ་དག་ནས་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད་བ། དགྲ་བཅོམ་པའི་འབྲས་བུ་ཐོབ་པ་ཙམ་དུ་མ་ཟད་ཁོ་འཕགས་པ་དགྲ་བཅོམ་པ་ནང་ནས་ཀྱང་རྫུ་འཕྲུལ་ཤུགས་རྫུ་འཕྲུལ་ཆེ་བ་ཤེས་རབ་ཆེ་བ་ཆགས་སོང་རེད། ཨ་ནི་ཉི་མ་གཅིག་ལ་དགེ་སློང་མ་གི་བསྡད་རྒྱུ་ཡོད་རེད། དགེ་སློང་མ་གི་ཟེར་ན་ཨ་ནེ་དགོན་པ་ཅིག་རེད། དེ་གི་དབྱར་གནས་ནང་ལ་ཆོས་གསུངས་ས་ལ་བཅོམ་ལྡན་འདས་སྤྱན་དྲངས་པ་རེད། ཨ་ནི་དགེ་སློང་མ་དེ་ཚོ་ག་དབྱར་གནས་ལ་ཆོས་གསུངས་ས་ལ་བཅོམ་ལྡན་འདས་སྤྱན་དྲངས་ཏེ་བཅོམ་ལྡན་འདས་ཀྱིས་འཕགས་པ་ལག་འཆང་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་བ་དེ་བཏང་པ་རེད་བ། ད་ཁོང་ཚོ་དེ་ཏོག་ཙམ་མ་བདེ་བ་བྱུང་འདུག་བ། ད་བཅོམ་ལྡན་འདས་ཐུགས་རྗེ་ཆེན་པོ་དེ་འདྲ་རེད་དེ། ད་ང་ཚོ་དགེ་སློང་མ་གི་སྡེ་ལ་དེ་ནི་འཕགས་པ་ལག་འཆང་བཏང་འོང་དེ་ག་འདྲ་ཡིན་ན་ཟེར། དེ་འདྲ་རིག་པ་སྐྱོ་པོ་མི་ག་གེ་མི་ཤེས་མཁན་ཞིག་བཏང་འོང་དེ་ག་འདྲ་རེད་ཡིན་ན། ད་དེ་ང་ཚོ་ཆོས་ཞུ་ཐུབ་ས་མ་རེད་ཟེར་ནས་དགེ་སློང་མ་ནང་ལ་ཏོག་ཙམ་བཅུ་གཉིས་སྡེ་ཟེར་མཁན་ཅིག་ཡོད་རེད། ཏོག་ཙམ་ཁ་ཤས་ཡོད་རེད། ཁོང་ཚོ་གིས་ད་ཕར་ཕུད་བཞག་ན་མ་གཏོགས་འདི་ལ་ཆོས་མི་ཤེས་ལབ་རེད་ཁོང་ཚོ། ད་ཕུད་ན་ག་འདྲ་ཡིན། བཅོམ་ལྡན་འདས་ཀྱིས་བཏང་ཚར་ཕུད་ཐུབ་ཀྱི་མ་རེད། ཕུད་ན་ཡག་པོ་ཡོད་མ་རེད་ཟེར་ནས་ཁོང་ཚོ་གྲོས་བྱས་པ་རེད་བ། ད་གལ་ཡོད་མ་རེད། ཐབས་མཁས་པ་བྱས་ནས་ཕུད་ཆོག་རེད་ཟེར་ཁོང་ཚོ། དེ་ནས་ཁོང་ཚོ་གིས་ཁྲི་མཐོན་པོ་ཅིག་བརྩིགས་རེད། ཀིང་ཙ་ཆུ་ནས་མེད་འཇོག་གི་ཁྲི་མཐོན་པོ་ཅིག་བརྩིགས་ནས། ཨ་ནི་ཁོ་ཀིང་ཙ་མེད་ཙང་འདི་མགོ་ཡ་ལ་འཛེག་ཐུབ་ཀྱི་མ་རེད། ནི་ཁོ་རླུང་ལངས་ནས་འགྲོ་བཞག་དགོས་རེད་ཟེར་ནས་ཁོང་ཚོས་དེ་འདྲའི་ཁྲི་མཐོན་པོ་ཅིག་བརྩིགས་བཞག་པ་རེད། དེ་ནས་འཕགས་པ་ལག་འཆང་མར་ཕེབས་འོང་དུས་སྒང་ལ་ནི་ཁོང་ཨ་ནི་ཁྱོད་རང་ཆོས་གསུང་ས་གི་ཁྲི་འདི་ཡིན། འདི་ལ་ཕེབས་རོགས་བྱེད་ཟེར་དུས། ཨ་ནི་ཁོང་ཡར་ཅིག་གཟིགས་དུས་སྒང་མཐོན་པོ་ཞིག་ཆགས་ཡོད་རེད། ཨ་ནི་ཁོ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡིན་ཙང་ཕྱག་རིང་པོ་ཡར་བརྐྱངས་ནས་ཁྲི་དེ་མར་མནན་པ་རེད་མ། རྫུ་འཕྲུལ་སྒོ་ནས་མར་མནན། ཨ་ནི་དེ་སྒང་ལ་ཕར་བཞུགས། ཨ་ནི་ཁྲི་དེ་ཡར་མཐོ་རུ་བཏང་ནས་ཨ་ནི་མར་བཞུགས་ནས། ཨ་ནི་ཕྱག་ནས་ཐལ་མོ་སྦྱར་ཏེ་ཕྱོགས་ཐམས་ཅད་སྦྲུལ་གྱིས་ཁྱབ་པ་བྱས་ཏེ། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས། ང་དབང་བུ་སུ་ལྟར་མི་ཤེས་མཁན་གྱི་མི་རྨོངས་པ་དེ་ཡང་། ད་ཁྲག་གི་རྒྱ་མཚོ་ཆེན་པོ་ནི་སྐམ་སོང་། རུས་པའི་འཁྲུལ་འཁོར་ནི་ཞིག་ཟེར་དུས་ད་ཁོང་དགྲ་བཅོམ་པའི་འབྲས་བུ་ཐོབ་སོང་ཟེར། ཁྲག་གི་རྒྱ་མཚོ་སྐམ། རུས་པའི་འཁྲུལ་འཁོར་ཟེར་དུས་ང་ཚོ་ཡང་བསྐྱར་སྐྱེ་བ་ལེན་དགོས་མ་རེད་ཟེར་གྱི་རེད། རུས་པའི་འཁྲུལ་འཁོར་ནང་ནས་ན་ང་ཚོ་སྐྱེ་བ་ལེན་དུས་མི་ཨ་མ་གི་མངལ་ནས་མར་རུས་པའི་འཁྲུལ་འཁོར་ནང་སྐྱེ་དགོས་རེད་བ། རུས་པའི་འཁྲུལ་འཁོར་ནི་ཞིག་ཁྲག་གི་རྒྱ་མཚོ་ཆེན་པོ་ནི་སྐམ་སོང་ཟེར། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐབས་མཁས་ཐུགས་རྗེ་ལ་བརྟེན་ནས་གསུངས་ནས། དེ་འདྲས་གསུངས་ཏེ་དེ་ནས་དཔེ། དགེ་སློང་མ་གི་དགོན་སྡེ་དེ་དཔེ་སངས་རྒྱས་བཅོམ་ལྡན་འདས་ལ་ཐབས་མཁས་ཐུགས་རྗེ་ལ་དད་པ་ཞེ་པོ་ཅིག་སྐྱེས་པ་རེད་བ། བཅོམ་ལྡན་འདས་ཐབས་མཁས་ཐུགས་རྗེ་ལ་བརྟེན་ནས་དེ་འདྲའི་མི་རྨོངས་པ་དེ་ཡང་དགྲ་བཅོམ་པའི་འབྲས་བུ་ལ་བཀོད་བཞག་འདུག་ཧང་སངས་ནས། ད་དེ་ངའི་བྱུང་བ་གི་ལོ་རྒྱུས་དང་མཐུན་པ་རེད། ད་ང་རང་ཚོ་ཡང་འཕགས་པ་ལག་འཆང་གིས་ཁོ་གད་ཕྱིས་བྱས་ནས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ནང་བཞིན་གྱི་སོ་སོ་ཆོས་བྱེད་ས་གི་ཁང་པ་ནང་གི་གད་ཕྱིས་བྱེད་ཡ་དེ་ཉམས་ལེན་དེ་འདྲ་བྱེད་རྒྱུ་ཡོད་རེད། ད་བསམ་བཏང་ཐུབ་ན། གད་བྱ་ཡ་དེ་གནས་ཁང་བྱི་དོར་གྱིས་ལ། གནས་ཁང་བྱི་དོར་གྱིས་གཙང་མ་བཟོ་བྱེད་པའི་སྐབས་སུ་ཨ་ནི་ཆོས་ཉམས་ལེན་དེ་འདྲ་བྱེད་ཡ་ཡོད་རེད། ད་དེ་སོ་སོ་ཉན་རང་ཡིན་ན་ཉན་རང་དགྲ་བཅོམ་པའི་འབྲས་བུ་ཐོབ་ཡ། རང་རྒྱལ་ཡིན་ན་ད་ང་ཚོ་ད་ལྟ་བྱང་ཆུབ་སེམས་བཤད་དགོས་ཡོད་ཙང་བྱང་ཆུབ་སེམས་ཀྱི་ཉམས་ལེན་ཁོ་ནས་བཤད་དགོས་ཡོད་ཙང་། ཨ་ནི་གཅིག་གནས་ཁང་བྱི་དོར་གྱིས་ནས། རྡུལ་སྤང་དྲི་མ་སྤང་ཟེར་ཡ་དེ་བྱང་ཆུབ་སེམས་བསྐྱེད་པའི་འགལ་རྐྱེན་གྱི་རྡུལ་སྤང་དྲི་མ་སྤང་བསམ་ནས། དེ་གད་ཕྱིས་བྱས་འཕགས་པ་ལག་འཆང་གི་རྣམ་ཐར་དྲན། འོ་དེ་འདྲ་བྱས་ནས་གད་ཕྱིས་བྱེད་ཡ་རེད། ད་ང་ཚོ་ཞོགས་ཀས་ནས་གད་ཕྱིས་བྱེད་ཡ། དེ་ནས་གཙང་མ་བཟོ། ཨ་ནི་སྟེང་དེ་ཚོ་ཕྱིས། ཨ་ནི་མཆོད་པ་ཕུལ་ཡ། དེ་འདྲ་བྱས་ཏེ་དང་པོ་གནས་ཁང་བྱི་དོར་གྱིས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ཟེར། ད་སྐུ་གསུང་ཐུགས་རྒྱུན་དུ་བཀྲམ་བྱ་ཡོད་ན་དེ་ཁོ་ཐང་ཀ་ཡིན་ན་ཞལ་ཐང་ཡིན་ཅིག་ཡོད་རེད་དོ། འོ་དེ་བཀྲམ་སྟངས་དེ་ཚོ་ཅིག་ཡག་པོ་མི་འདུག་ན་ཡག་པོ་བཀྲམ་ཡ་དེ་བཟོ་ཡ་བྱེད། ཨ་ནི་དེ་ལ་བྱི་དོར་གྱིས་གཙང་མ་བཟོ། རླུང་གཡབ་རྒྱག་ཡ་བྱེད། ད་དེ་ཐེངས་དང་པོ་དེ་རེད། གནས་ཁང་བྱི་དོར་གྱིས་སྐུ་གསུང་ཐུགས་རྟེན་བཀྲམ་པ། ད་སྦྱོར་བའི་ཆོས་གཉིས་པ་དེ་ག་རེ་རེད། དེ་ནི་མཆོད་པ་ཕུལ་ཡ་དེ་རེད་བ། མཆོད་པ་ཕུལ་དུས་སྒང་ལ་ག་རེ་ཟེར་ན། མཆོད་པ་ཕུལ་སྟངས་དེ་གནས་ཁང་བྱི་དོར་གྱིས་ལ་སྐུ་གསུང་ཐུགས་རྟེན་བཀྲམ་པ། གཉིས་པ་མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པ་བཤམས་པ་ཟེར་གི་རེད། གཡོ་མེད་ཅིང་ཟེར་ཡ་དེ་ང་ཚོ་འཇིག་རྟེན་ཆོས་བརྒྱད་ཀྱི་མཆོད་པ་ཕུལ་ཡ་སྦྱོར་བ་ད་དེ་མཆོད་པ་རྫིག་པོ་ཕུལ་ན་ཅིག་མི་ཡིན་མདོག་ཁ་པོ་འདྲ་སྦྱོར་བ་ད། མི་གཞན་ལྟ་ནས་ཅིག་གང་ལྟར་གཡོ་མེད་པ་ཟེར་དུས་གཡོ་སྒྱུ་མེད་པ་བྱེད། ད་དེ་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པ་བྱེད། གཞན་དག་ལ་འཇིག་རྟེན་ཆོས་བརྒྱད་མ་འདྲེས་པའི་སྒོ་ནས་ཨ་ནི་མཆོད་པ་འདི་ལ་གཡོ་མེད་པ་ཟེར་གི་རེད། དེ་ནས་བཀོད་པ་མཛེས་པ་བཤམས་ཟེར། མཆོད་པ་བཤམས་སྟངས་ག་འདྲ་ཡིན་ན་སྙིང་རྗེ་པོ་བཤམས་དགོས་ཀྱི་ཡོད་རེད་པས། ཡོན་ཆབ་ཅིག་ཕུལ་བ་ཡིན་ན་འདྲ། མེ་ཏོག་ཅིག་བཀྲམ་པ་ཡིན་ན་འདྲ། བཀོད་པ་མཛེས་པ་ཟེར་དེ་ཕར་སྒྲིག་སྟངས་དེ་སྙིང་རྗེ་པོ་དགོས་ཀྱི་ཡོད་རེད། གང་ཚུལ་འཇོན་འཇོན་བྱེད། ཨ་ནི་མཆོད་པ་ཟེར་མཁན་དེ་ཡོད་ན་གང་ཕུན་སུམ་ཚོགས་ཚོགས། དེ་ལྟར་མ་བྱུང་ན་ཡང་གང་ཡོད་པ་དེ་ཨ་ནི་གཙང་མ་ཅིག་དང་གཡོ་སྒྱུ་དེ་མེད་པ་དང་སེར་སྣ་དེ་མ་འདྲེས་པ། ཨ་ནི་བཀོད་པ་མཛེས་པ་བཤམས་པ་ཅིག་དགོས་ཀྱི་རེད། ད་དེ་སྐོར་ལ་མཆོད་པ་སྐོར་ལ་ཡང་མང་པོ་ཡོད། ད་ང་ཚོ་ཡང་དེ་རྐྱང་རྐྱང་གི་དུས་ཚོད་ཅན་འགྲིག་མི་འདུག་མཆོད་པ་སྐོར་ལ་ཡང་བླ་ན་ཡོད་པའི་མཆོད་པ། བླ་ན་མེད་པའི་མཆོད་པ་ཟེར། སོ་སོ་དགེ་རྩ་མཆོད་པ་ཕུལ་ཡ་རེད། ཉེས་སྤྱོད་ཀྱི་མཆོད་པ་ཕུལ་ཡ། འདོད་ཡོན་གྱི་མཆོད་པ་ཕུལ་ཡ། ཉེས་སྤྱོད་ཀྱི་མཆོད་པ་ཟེར་ན་རྒྱ་གར་གྱི་ང་ཚོ་ནང་གི་ཨརྒྷཾ་པཱདྱཾ་ཟེར། མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི་ཞལ་ཟས་རོལ་མོ། འདོད་ཡོན་གྱི་མཆོད་པ་གཟུགས་སྒྲ་དྲི་རོ་རེག་བྱ་དེ་འདྲ་གི་མཆོད་པ་ཕུལ་ཡ། ཨ་ནི་དགེ་རྩ་གི་མཆོད་པ་ཟེར་ན་སོ་སོ་གི་ཆོས་ཉམས་ལེན་ག་རེ་བྱས་ཡོད་ན་དེ་ཚང་མ་ལོ་ཨ་ནི་ཀྱི་མཆོད་རྫས་ཀྱི་རྣམ་པ་ལ་ཚུར་སྤྲུལ་ནས་ཡར་ཕུལ་ཡ། སོ་སོ་གི་དགེ་རྩ་དེ་ཚོ་སངས་རྒྱས་བྱང་སེམས་ལ་ཡར་ཕུལ་ཡ། མཆོད་པ་བླ་ན་མེད་པ་དེ་དགེ་རྩའི་མཆོད་པ་དེ་རེད། སོ་སོ་ཆོས་ཉམས་ལེན་བྱེད་ཡ་དེ་ཨ་ནི་ཡར་མཆོད་པའི་སོ་སོས་སྤྲུལ་ན་འདྲ་མ་སྤྲུལ་ན་འདྲ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐུགས་མཉེས་ཤོས་ཆགས་དགོས་རེད། དེ་ལ་ཡར་དགེ་རྩ་གི་མཆོད་པ་ཟེར་ཡ་དེ་རེད། མཆོད་པ་ཕུལ་ཡ། ད་གསུམ་པ་དེ་ག་རེ། ཨ་ནི་གསུམ་པ་སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་ལྡན་འཁོད་ནས་རྒྱལ་སྲས་ཁྱད་པར་ཅན་གྱི་ངང་ནས་སྐྱ་བསེང་སོགས་བྱ་བ་ཟེར་ཡ་དེ་རེད། ད་ཁ་སང་ཞུ་ཡ་དེ་རེད། ཨ་ནི་སྦྱོར་བའི་ཆོས་གསུམ་པ་དེ་སོ་སོ་ཆོས་བྱས་ནས་བསྡད་ས་དེ། དེ་སྒོམ་རྒྱག་ས་བསྡད་ས་དེ། སྟན་བདེ་བ་ཟེར་དུས་བསྡད་ས་གི་སྟན་བདེ་བ་ཟེར་དུས། སྟན་བདེ་ཡ་དེ་ནི་སྒོམ་རྒྱག་མཁན་ཡིན་ན་རྒྱབ་ཅུང་ཟད་མཐོ་བ། མདུན་དམའ་བ། ཨ་ནི་རྒྱུན་རིང་པོ་བསྡད་ན་ན་ཚ་མི་སྐྱེ་བ་གདན་ཡག་པོ་ཅིག་དགོས་ཀྱི་རེད། སྟན་བདེ་བ་ལ། ལུས་རྣམ་སྣང་ཆོས་བདུན་ལྡན་ཟེར་ཁ་སང་ངས་ཞུས་པ་དེ་རེད། ཨ་ནི་ཡར་བསྡད་དུས་ག་ལུས་རྣམ་སྣང་ཆོས་བདུན་ལྡན་དེ་ཡིན་པ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་ཕྱེད་སྐྱིལ་ཀྲུང་། ཨ་ནི་སྒལ་ཚིགས་མདའ་ལྟར་བསྲང་། ཨ་ནི་མགྲིན་པ་ཅུང་ཟད་གུག་མིག་སྣ་རྩེ་ལ་ཕབ། ལག་མཉམ་བཞག་སོ་མཆུ་རིང་པོ་སུ་བཞག་མིག་སྣ་རྩེ་ཕབ་འདུག་དེ་ཡིན་པ། ལག་མཉམ་བཞག་ཨ་ནི་ཕྲག་པ་བསྲང་ཡ་དེ་ཚོ་རེད། འོ་དེ་འདྲས་བྱས་ནས་ཡ་བསྲང་པོ་བྱས་ནས་བསྡད་ཡ་དེ་རེད། ད་ལྟ་ཆོས་བདུན་ལྡན་གང་ག་ཆ་ཚང་མ་བཅུག་ནས་གང་ལྟར་གཟུགས་པོ་བསྲང་པོ་བྱས་ནས་བསྡད་ཡ་དེ། ཨ་ནི་སོ་སོ་གཉིད་མ་ཁུག་ཡ་དང་སེམས་གྲུང་པོ་ཡོང་ཡ་དང་། ཨ་ནི་ཁྲག་གི་འཁོར་སྐྱོད་དང་རླུང་གི་རྒྱུ་སྟངས་ཚང་མ་ཡག་པོ་ཡོང་དགོས་རེད། དེ་བྱེད་དུས་གཟུགས་པོ་དེ་བསྲང་པོ་བསྡད་ཡ་གལ་ཆེན་པོ་རེད། ག་དུས་ཁ་འདོན་འདོན་ཡིན་ན་འདྲ། སྒོམ་བྱས་པ་ཡིན་ན་འདྲ། འོ་དེ་འདྲ་བྱས་ནས་ལུས་རྣམ་སྣང་ཆོས་བདུན་ལྡན་སྒོ་ནས་རྒྱལ་སྲས་ཁྱད་པར་ཅན་གྱི་ངང་སྐྱ་བསེང་སོགས་བྱ་བ་ཟེར། ད་སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་ཀུན་སློང་དུ་བཅོས་དགོས་ཀྱི་རེད་བ། ཨ་ནི་བཞི་པ་ལ་ཚོགས་ཞིང་གསལ་འདེབས་པ་ཟེར་དུས། ད་ལྟ་ཡི་གེ་ལས་ཚོགས་ཞིང་བཀྲམ་པ་དེ་མ་ཡིན་པ། ད་སོ་སོ་གི་སེམས་དང་དགོངས་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་ས། འོ་ཡ། མཆོད་པ་ཕུལ་ས་ག་རེ་ཡིན་ན་དེ་ཚོགས་ཞིང་གི་གསལ་བཏབ་ཟེར། བླ་མ་མཆོད་པ་ཚོགས་ཞིང་དང་། ད་ཚོགས་ཞིང་མང་པོ་བྱེད་ཡ་ཡོད་རེད། ནོར་བུ་ཀུན་འདུས་ཀྱི་ལུགས་ཀྱི་ཚོགས་ཞིང་ཟེར་ཡ་འདྲ། ཨ་ནི་བླ་མ་ཁྲོམ་ཚོགས་ཟེར་མཁན་འདྲ། བླ་མ་མཆོད་པ་ཚོགས་ཞིང་ནང་བཞིན། ཨ་ནི་ནོར་བུ་ཀུན་འདུས་ལུགས་ཀྱི་ཚོགས་ཞིང་ཟེར་མཁན། ད་བཞི་པ་ཚོགས་ཞིང་གསལ་འདེབས་པ། ལྔ་པ་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བ་ཟེར་ཡ་དེ་རེད། ད་ད་གིན་ངས་ཟེར་ཡ་དེ་རེད་དེ། བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་བ་ལ་ཡན་ལག་བདུན། བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་ཆ་ཚང་འགྲོ་དགོས་ཟེར་ཡ་དེ། ཨ་ནི་དེ་རེད། ལྔ་པ་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བ་ཟེར་དུས། བསགས་སྦྱང་ཟེར་དུས་སྡིག་པ་ཚོགས་བསགས་པ་དེ་རེད། མཆོད་པ་ཕུལ་བ་དང་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་རྗེས་སུ་ཡི་རང་། སངས་རྒྱས་བྱང་སེམས་ཀྱི་དགེ་རྩ་ལ་རྗེས་སུ་ཡི་རང་བ། ཆོས་འཁོར་བསྐོར་བར་གསོལ་བ་འདེབས་པ། བསྔོ་བ་དེ་ཚོ་ཚོགས་བསགས་དགོས་ཡོད་རེད། བཤགས་པའི་ཡན་ལག་དེ་གི་སྒྲིབ་པ་སྦྱང་དགོས་ཡོད་རེད། བསགས་སྦྱང་ཟེར་དུས་ག་རེ་སྦྱང་། སྒྲིབ་པ་སྦྱང་དགོས་རེད། བཤགས་པ་དེ་སྦྱང་དགོས་རེད། སྡིག་པ་བཤགས་པ་དེ་གི་སྡིག་པ་ཕར་སྦྱང་། གཞན་དག་ཡན་ལག་དྲུག་དེ་གི་ཚོགས་ཡར་བསགས། རྗེས་སུ་ཡི་རང་དེ་གི་གོང་ནས་གོང་དུ་སྤེལ། ཨ་ནི་བསྔོ་བ་དེ་གི་གོང་དུ་སྤེལ་བའི་སྒོ་ནས་རྒྱས་བཏབ་མི་ཟད་པ་བྱས་པ་རེད། འོ་དེ་ཡིན་ཙང་ཡན་ལག་བདུན་པ་ཟེར་ཡ་དེ་སྦྱོར་བའི་ཆོས་དྲུག་གི་བྱས་པ་ཡིན་ན་ལྔ་པ་དེ་སླེབས་ཡོང་གི་རེད། བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བ་ཟེར་རེད། དེ་ནས་གསོལ་བ་འདེབས་པ་དྲུག་པ་དེ་ག་རེ། གསོལ་བ་འདེབས་པ་རྒྱུ་དང་འབྲས་ངེས་སུ་བྱ་ཟེར། ད་ཁོ་བྱང་ཆུབ་སེམས་དངོས་གཞི་སྒོམ་ཡ་དེ་རེད། དྲུག་པ་དེ་ཐ་མ་དེ། ཡན་ལག་བདུན་པ་ཚར་སོང་ན་ཨ་ནི་ཚོགས་ཞིང་གི་མདུན་དུ་བྱང་ཆུབ་སེམས། ཨ་ནི་འཇུག་སེམས་བསྐྱེད། གསོལ་བ་བཏབ། བྱང་ཆུབ་སེམས་ཀྱི་ཨ་ནི་འཇུག་སེམས་བསྐྱེད། འཇུག་སེམས་བསྐྱེད་ནས་ད་དེ་ནས་ལམ་དངོས་གཞི་སྒོམ་ཡ་དེ་དེ་ནས་མར་འགྲོ་དགོས་རེད། ད་དྲུག་པ་གསོལ་བ་འདེབས་པ་ཟེར་དུས་སངས་རྒྱས་བྱང་སེམས་ལ་གསོལ་བ་འདེབས། ཁ་སང་མ་ཤེས་དྲན་དྲན་དུ་གསོལ་བ་བཏབ། དེ་ནས་བླ་མ་ལྷ་བྱིན་གྱིས་བརླབ་ཏུ་གསོལ་བ་བཏབ་གི་བཏབ་གི་བཏབ་གི་སྒོམ་དགོས་རེད་བ། མ་ཤེས་ཡིན་ན་སེམས་ཅན་ཐམས་ཅད་ཚེ་རབས་སྔ་མ་རྣམས་སུ་རང་གིས་མ་བྱས་མྱོང་པ་རེད། བྱས་མྱོང་པ་དེ་མ་ཤེས་ཀྱི་རྟོགས་པ་རྒྱུད་ལ་སྐྱེ་བར་ཤོག་སེམས་ཅན་ཐམས་ཅད་ངའི་མ་ནང་བཞིན་བརྩི་གི་ཡིན། མ་རེད་རེད་དུ་ཡོད་རེད་བསམ། ཨ་ནི་དེ་འདྲའི་ལྟ་ཐུབ་ཡ་དང་རྟོགས་པ་དེ་རྒྱུད་ལ་སྐྱེ་ཆོག་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། དེ་ནི་དྲིན་ཆེན་པོ་ཡིན་པ་བསམ་བློ་བཏང་། དྲིན་དྲན་ཁྱད་པར་བ་སྒོམ། ཨ་ནི་དྲིན་གཟོ་གི་བསམ་བློ་བཏང་། ཡིད་འོང་གི་བྱམས་པ་སྒོམ། ཨ་ནི་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ། སྙིང་རྗེ་ཡང་གང་ཟག་ཞུས་ཡིན་པ། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་ཟེར་ནས། བྲལ་བ་བདག་གིས་བྱེད་ཀྱི་ཡིན་བསམ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ། གསོལ་བ་བཏབ། དེ་འདྲའི་གསོལ་བ་འདེབས་པ་རྒྱུ་དང་འབྲས་ངེས་སུ་བྱ་ཟེར་དུས། བྱང་ཆུབ་སེམས་བསྒོམ་པ་ཡིན་ན་ཡང་ཚོགས་ཞིང་ལ་གསོལ་བ་བཏབ་གི་བཏབ་གི་བཏབ་གི་སྙིང་རྗེ་སྒོམ། ཨ་ནི་སོ་སོ་གི་རྒྱུད་ལ་འབྲས་ངེས་སུ་བྱ་བ། རེད་བ། དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཅིས་ཀྱང་ཐོབ་པར་བྱེད་ཀྱི་ཡིན་བསམ། ད་འཇུག་སེམས་ཡིན་ན་ཡི་གེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གསལ་བཏབ་བྱ་ངེས། ཚོགས་ཞིང་གསལ་བཏབ་བྱ་ངེས། ཁྱོད་རང་ཚོ་གིས་དང་དུ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་གྲངས་ཚོགས་བསགས། མངོན་པར་རྫོགས་པར་སངས་རྒྱས། ངས་ཀྱང་ཁྱེད་རང་ཚོ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་བསྐྱེད་སྤྱོད་པ་ལ་འཇུག་ཨ་ནི་མཐར་སངས་རྒྱས་བྱེད་པ་ཐོབ་པར་བྱེད་ཀྱི་ཡིན། དེ་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་བསམ་ནས་དམ་བཅའ་བཞག་གསོལ་བ་བཏབ་པ་དེ། ཨ་ནི་གསོལ་བ་བཏབ་པ་རྒྱུ་དང་འབྲས་ངེས་སུ་བྱ་བ་ཟེར། རྒྱུ་ལ་འབྲས་ངེས་དེ་ག་རེ་རེད། ལམ་དེ་ཚོ་རེད། མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་བྱང་ཆུབ་ཀྱི་སེམས། དེ་ཚོ་སོ་སོ་རྒྱུད་ལ་འདྲིས་པར་བྱེད་པ་ལ་བྱིན་རླབས་ཀྱི་རྒྱུད་ནས་འདྲིས་དགོས་རེད། སོ་སོ་གི་ཚོགས་ཞིང་ལ་གསོལ་བ་བཏབ། སྐྱབས་འགྲོ་གི་སྒོ་ནས་རྒྱུད་ལ་འདྲིས་དགོས་རེད། ཚོགས་ཞིང་ལ་སྐྱབས་སུ་འགྲོ་ཡི་སྒོ་ནས་བྱང་ཆུབ་སེམས་རྒྱུད་ལ་འདྲིས་དགོས་རེད། བྱང་ཆུབ་སེམས་སྒོམ་སྟངས་དེ་ལ་ད་གིན་མ་ཤེས་ནས་བཟུང་སྟེ་སངས་རྒྱས་བྱང་སེམས་ལ་གསོལ་བ་བཏབ་གི་བཏབ་གི་བཏབ་གི་བྱས་ནས་ནི་མ་ཚང་མ་ལ་ཡ་ཤེས་ཤེས་ཡོང་དགོས་རེད་དེ། སྨོན་པ་ཟེར་ཏེ་དང་པོ་འདུན་པ་ཅིག་བྱས་བྱུང་ཅི་མ་རུང་དེ་ཐོབ་པར་ཤོག་ཨ་ནི་དེ་ནས་སོ་སོ་གི་སྨོན་ལམ་བརྒྱབ། དེ་ནས་ལྷག་བསམ་བྱས། དེ་ནས་གསོལ་བ་བཏབ། དེ་འདྲའི་ཚང་མ་ཀྱི་མ་ག་རེ་ཟེར་རེད། ང་ཚོ་སངས་རྒྱས་བྱང་སེམས་སྤྱན་སྔ་ལ་འཇུག་ལྡོག་བླངས་པའི་སྒོ་ནས། དེ་ནས་སྤྱོད་པ་ལ་སླར་ཡར་དམ་བཅའ་ནས་འགྲོ་ཡ་དེ་ལ་ག་རེ་ཟེར་ཟེར་ན། ཨ་ནི་འཇུག་སེམས་ཉམས་ལེན་བྱེད་དགོས་རེད། འཇུག་སེམས་ཟེར། འཇུག་སེམས་ཀྱི་ཉམས་ལེན་བྱེད་སྟངས་འདྲ་ད་རོབ་ཙམ་ཅིག་ཞུས་ན་འདི་འདྲ་ཅིག་རེད། ད་བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ་ལ་འཇུག་ཡ་གི་སྤྱོད་པ་དེ་ག་རེ་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་དགག་པའི་བསླབ་བྱ་རྩ་ལྟུང་18་ཟེར་རྒྱུ་རེད། དེ་ཕར་སྤང་། སྲོག་དང་བསྡོས་ཏེ་སྤང་། སྒྲུབ་པའི་སྤྱོད་པ་ཕར་ཕྱིན་དྲུག་ལ་བསླབ་ཟེར་དུས་སྦྱིན་སོགས་ཕར་ཕྱིན་དྲུག་ཟེར་ཡ་ཅིག་བསླབ་ཡ་ཡོད་རེད། ད་ག་རེ་རེད་ཟེར་ན། ཨ་ནི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན། ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན། ཨ་ནི་བཟོད་པའི་ཕར་ཕྱིན་གྱི་ཉམས་ལེན། བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན། བསམ་གཏན་ཕར་ཕྱིན་གྱི་ཉམས་ལེན། ཨ་ནི་ཤེས་རབ་ཕར་ཕྱིན་གྱི་ཉམས་ལེན། སྦྱིན་སོགས་ཕར་ཕྱིན་དྲུག། བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཡ་ལ་ག་རེ་དགོས་རེད་ཟེར་ན། སྦྱིན་སོགས་ཕར་ཕྱིན་དྲུག་དེ་བསླབ་དགོས་རེད། བྱང་ཆུབ་སེམས་བསྐྱེད་ནས་བསམ་པ་བཟང་བ་ཙམ་གྱིས་མི་ཆོག་པ། སངས་རྒྱས་གོ་འཕང་ཐོབ་ཡ་གི་ཐབས་ག་རེ་དགོས་རེད་ཟེར་ན། ཐབས་ཤེས་གཉིས་དགོས་རེད། ཨ་ནི་སྦྱིན་པ་བཏང་ཡ། ཚུལ་ཁྲིམས་སྲུང་ཡ། བཟོད་པ་སྒོམ་ཡ། ཨ་ནི་བརྩོན་འགྲུས་བརྩམ་ཡ། བསམ་གཏན་དེ་ལ་ཕྱོགས་གཉིས་ཀ་འགྲོ་གི་རེད། བརྩོན་འགྲུས་དེ་ཡང་ཕལ་ཆེར་གཉིས་ཀ་འགྲོ་གི་རེད། དེ་ནས་དྲུག་པ་ཤེས་རབ། བདག་མེད་རྟོགས་པའི་ཤེས་རབ། ད་སྟོང་ཉིད་སྒོམ་ཟེར། ཁ་སང་ང་ཚོ་ད་ལྟ་གཅིག་ཡོང་ཡ་རེད། ཁ་སང་བྱང་ཆུབ་སེམས་དང་སྟོང་ཉིད་སྒོམ་པ་དེ་ངོ་སྤྲོད་བྱས་ཟེར་ཡ་དེ། སྟོང་ཉིད་ཟེར་ཡ་དེ། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ། ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཟེར་དགོས་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་གལ་ཆེ་ཤོས་ཆགས་དགོས་རེད། ཕར་ཕྱིན་དྲུག་གི་ནང་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་མིག་དང་ལྡན་པ་ལྟ་བུ་ཅིག་ཡིན་ཟེར་དགོས་རེད། ཕར་ཕྱིན་དང་པོ་ལྔ་དེ་མིག་མེད་པ་ལྟ་བུ་ཅིག་རེད་ཟེར་དགོས་རེད། ཕར་ཕྱིན་དང་པོ་ལྔ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུར་འགྲོ་མི་འགྲོ་དེ། ཕར་འགྲོ་ཐུབ་མི་ཐུབ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་རག་ལས་བསྡད་པ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་མིག་ལྟ་བུ་ཅིག་རེད་འདོད་རེད། ཁོ་མེད་པ་ཡིན་ན་དང་པོ་ལྔ་དེ་མིག་ལོང་བ་ལྟ་བུ་ཅིག་རེད། མིག་ལོང་བ་མང་པོ་ཅིག་གྲོང་ཁྱེར་ཅིག་ནས་ཕར་འགྲོ་དགོས་ན་མིག་ཡོད་མཁན་གཅིག་གིས་ཁྲིད་འགྲོ་དགོས་རེད་བ། དེ་ནང་བཞིན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ། ཤེས་རབ་ཉམས་ལེན་དེ། དྲུག་པ་ཤེས་རབ་ཕར་ཕྱིན་ཉམས་ལེན་དེ་མིག་དང་ལྡན་པ་ལྟ་བུ་ཅིག། ཕར་ཕྱིན་དང་པོ་ལྔ་སངས་རྒྱས་ས་ལ་ཡང་རྒྱུར་འགྲོ་མ་འགྲོ་དེ་དེ་ལ་རག་ལས་བསྡད་རེད། འོ་ཐབས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཀྱི་ཡོད་ན་ནི་སྦྱིན་སོགས་ཕར་ཕྱིན་དྲུག་དེ་སངས་རྒྱས་ས་ལ་ཡང་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུར་འགྲོ་གི་ཡོད་རེད། ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་དེ་མེད་ན། ཕར་ཕྱིན་གཞན་གྱིས་སངས་རྒྱས་ས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ཁྲིད་ཐུབ་ཀྱི་ཡོད་མ་རེད། དགོས་དགོས་དུ་དགོས་ཀྱི་ཡོད་རེད་དེ། དེ་འདྲ་ཡིན་ཙང་སྦྱིན་སོགས་ཕར་ཕྱིན་དྲུག་ནང་ནས་ང་ཚོ་དེ་ད་རིམ་པས་ཞུས་པ་ཡིན་ན་དེ་ག་རེ། འོ་དེ་བྱས། སྦྱིན་སོགས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཟེར་ཡ་ཅིག་འདུག་བ། འོ་དེ་རེད་དང་པོ། ད་བྱང་ཆུབ་སེམས་བསྐྱེད། སྤྱོད་པ་ལ་བསླབ་ཡ་དང་དམ་བཅའ། འཇུག་སེམས། འཇུག་སྡོམ་བླངས་ནས་འཇུག་སེམས་ཆགས་སོང་བ། ད་སྤྱོད་པ་ལ་འཇུག་དགོས་ཀྱི་རེད་བ། ད་སྤྱོད་པ་ལ་འཇུག་ཡ་དེ་སྦྱིན་པ་དེ་རེད་དང་པོ། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཟེར་ཡ་དེ་རེད། སྤྱིར་བཏང་ང་ཚོ་སྦྱིན་པ་ཟེར་མཁན་དེ་ང་རང་ཚོ་བྱང་ཆུབ་སེམས་མེད་འཇོག་གི་འཇིག་རྟེན་པ་གིས་སྦྱིན་པ་བཏང་དགོས་རེད། སྦྱིན་པའི་ཉམས་ལེན་དེ་ང་རང་ཚོ་ཁྱིམ་པ་གིས་བྱེད་དགོས་རེད། ཁྱིམ་པ་ལས་བྱེད་སླ་བ་ཡོད་རེད་གསུངས་རེད། སྦྱིན་པ་ཙམ་གྱི་ཉམས་ལེན་དེ། ད་ང་ཚོ་ནང་པ་ཚད་མར་ཕྱི་རོལ་པ་ལ་ཡོད་རེད། ཚང་མ་ལ་ཡོད་རེད་དེ། སྦྱིན་པ་བཏང་ནས་ལོངས་སྤྱོད་འབྱུང་ཟེར་ཡ་དེ་རེད། སྦྱིན་པ་ཟེར་ཡ་དེ་ལ་ཕན་ཡོན་ག་རེ་གསུངས་དགོས་རེད་ཟེར་ན་ལོངས་སྤྱོད་འབྱུང་དགོས་དགོས་རེད་བ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་རེད། བདེ་འགྲོ་ལ་སྐྱེ་བ་ལེན་པ་ལ་ཚུལ་ཁྲིམས་སྲུང་དགོས་རེད། སོ་སོ་ལོངས་སྤྱོད་ཆེན་པོ་ཆགས་ལ་སྦྱིན་པ་བཏང་དགོས་རེད་ཟེར་དགོས་རེད། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། བཟོད་པས་འདམ་ལྡན་ཟེར་གི་འདུག་འོ་དེ་ནང་བཞིན་སྦྱིན་པ་ཟེར་ཡ་དེ་ག་ག་རེ་ཟེར་ན་གཏོང་སེམས་དེ་རེད་ག་ད། རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་སེམས་ཅན་གཞན་ལ་ཕར་ཁ་སང་གཏོང་ལེན་དམིགས་པ་བསྒོམ་པའི་སྐབས་སུ་དགེ་རྩ་ཕར་བཏང་ཡ་དེ་རེད། ད་དེ་རིང་གི་དེ་ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། ཨ་ནི་ལུས་ཀྱི་སྦྱིན་པ་ཟེར་ཡ་རེད། ད་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར། སྦྱིན་པ་རྣམ་གྲངས་མང་པོ་ཡོད་རེད། ད་ལྟ་སྦྱིན་པ་ཟེར་ཡ་དེ་གཏོང་བའི་སེམས་པ་དེ་རེད། གཏོང་བའི་སེམས་པ་དེ་ལ་བརྟེན་ནས་གཞི་ནས་ཅ་ལག་དངོས་པོ་རྫས་རྒྱུ་དངོས་པོ་གཞན་ལ་སྤྲད་ཡ་ཅིག་འདུག་བ། གཏོང་སེམས་མེད་པའི་སྒོ་ནས་གཞན་ལ་སྤྲད་བསྡད་པ་དེ་སྦྱིན་པ་ཆགས་ཀྱི་ཡོད་མ་རེད། ད་ང་ཚོ་སྦྱིན་པ་ཟེར་ཡ་དེ་ཚོ་མང་པོ་ཡོད་རེད། དེ་ནི་ག་རེ་ཟེར། སྦྱིན་པ་ལ་བརྟེན་ནས་ལོངས་སྤྱོད་ཡོང་དགོས་ཟེར་ཡ་དེ་དང་གཅིག་ད་ཉན་རང་ལ་ཡང་ཡོད་རེད། བྱང་ཆུབ་སེམས་དཔའ་ལ་ཡོད་རེད། ད་ལྟ་ང་ཚོ་གི་བྱང་ཆུབ་སེམས་དཔའི་གི་སྦྱིན་པ་དེ་ག་རེ་ཚང་དགོས་རེད་ཟེར་ན། ལན་དང་རྣམ་སྨིན་ལ་མི་རེ་བ་སྦྱིན་པ་ཅིག་དགོས་དགོས་རེད། ཡང་དེ། གཞན་ང་ཚོ་སྦྱིན་པ་གཞན་དག་ལ་ལན་དང་རྣམ་སྨིན་ལ་རེ་ན་ཡང་སྦྱིན་པ་ཆགས་ཀྱི་ཡོད་རེད་བ། ང་ལ་ཚུར་ཕར་ཅིག་བཏང་ན་ཚུར་ཡོང་གི་རེད་བསམ་པ་ཅིག་དང་། སྦྱིན་པ་བཏང་ན་ལོངས་སྤྱོད་ཡོང་གི་རེད་བསམ་པ་རྣམ་སྨིན་དེ་ལ་ཡང་བསམ་བཏང་བཏང་ཆོག་གི་ཡོད་རེད། ཡིན་ནའི་བྱང་ཆུབ་སེམས་དཔའི་སྦྱིན་པ་ལ་ལན་དང་རྣམ་སྨིན་ལ་མི་རེ་བ་ཟེར་དུས། ངས་སྦྱིན་པ་བཏང་ན་ཚུར་ལན་གཅིག་ཡོང་གི་རེད་བསམ་པ་འདྲ། ཡང་ན་སྦྱིན་པ་བཏང་ན་སྐྱེ་བ་རྗེས་མ་ང་ཕྱུག་པོ་ཡོང་གི་རེད་བསམ། དེ་གཉིས་ནི་ཁྱོན་འབྲེལ་ཡ་ཡོད་མ་རེད། སེམས་ཅན་གཞན་ལ་ཕན་ཐོགས་ཁོ་ན་གི་ཆེད་དུ་ཕར་བཏང་ཡ་དེ་ལ་ལན་དང་རྣམ་སྨིན་ལ་མི་རེ་བ་སྦྱིན་པ་ཟེར་དེ་རེད། དེ་ནས་བྱང་ཆུབ་སེམས་ཀྱིས་ཟིན་པའི་སྒོ་ནས་དེ་འདྲའི་ལན་དང་རྣམ་སྨིན་ལ་མི་རེ་བ་སྦྱིན་པ་ཅིག་བཏང་པ་ཡིན་ན། ད་དེ་ནི་སངས་རྒྱས་ས་ལ་ཡ་སངས་རྒྱས་གོ་འཕང་ཐོབ་ཡ་གི་རྒྱུ་ཆགས་དགོས་རེད་ཁོ། སངས་རྒྱས་ས་ལ་ཡ་འདོད་དགུ་ལོངས་སྤྱོད་ཟད་མི་ཤེས་པ་ཡོང་ཡ་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་རྫོགས་པ་ལ་བརྟེན་ནས་ཡོང་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཕར་ཞོག་ཁོ་རང་སྐུ་འདྲ་བྱས་ན་ཡང་ལོངས་སྤྱོད་ཟད་མི་ཤེས་པ་ཡོང་དགོས་རེད་ཁོ། དེ་སངས་རྒྱས་ཀྱི་སྦྱིན་པའི་ཕར་ཕྱིན་ཉམས་ལེན་རྫོགས་པའི་རྟགས་རེད། སངས་རྒྱས་སངས་རྒྱས་ས་གི་གནས་ཅིག་ཡིན་ན་ཡང་དེ་ལ་ཕུལ་ཡོང་གི་རེད་མ་ཚོགས་གཅིག་སངས་རྒྱས་ཁོ་རང་ཞབས་བཅགས་ས་གི་ས་ཆ་ཅིག་ཡིན་ན་ཡང་སངས་རྒྱས་ཞབས་བཅགས་ས་རེད་པད་ཤག་ཆགས་འོང་གི་རེད་ག་སངས་རྒྱས་ཁོ་རང་སྐུ་དངོས་མ་ཚད། འོ་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཟེར་ཡ་དེ་མདོར་ན་སོ་སོ་གི་ལུས་གཞན་ལ་ཕར་བཏང་ཡ། དགེ་རྩ་གཞན་ལ་བཏང་ཡ། ཟང་ཟིང་དངོས་པོ་གཞན་ལ་བཏང་ཡ། ཕར་གཏོང་ཡ་དེ་ཡང་ལས་དང་རྣམ་སྨིན་ལ་མི་རེ་བ་ལྷག་བསམ་རྣམ་དག་ཕར་བཏང་ཡ་དེ་རེད། གཏོང་སེམས་སྤེལ་བ་དེ་ལ་སྦྱིན་པའི་ཉམས་ལེན་ལབ་དགོས་རེད། ཡིན་གཅིག་མིན་གཉིས་དངོས་པོ་གཅིག་ལག་པ་ནང་སྤྲད་ག་འགྲོ་དགོས་ཡོད་མ་རེད། དང་པོ་གཏོང་སེམས་དེ་སྤེལ་དགོས་རེད། གཏོང་སེམས་དེ་མཐར་ཕྱིན། ཨ་ནི་སྦྱིན་པའི་ཉམས་ལེན་གྱི་རྟོགས་པ་དེ་རྒྱུད་ལ་འཁྲུངས་སོང་ན་ཨ་ནི་ཁྱེད་རང་ག་རེ་ཡིན་ན་གཏོང་ཐུབ་མཁན་ཆགས་འོང་རེད་ད། གཏོང་ཐུབ་པ་ཙམ་དུ་མ་ཟད་གཏོང་རྒྱུ་ཡོད་ཀྱི་དངོས་པོ་ཡང་སླེབས་འོང་རེད་ད། ག་ཚད་གཏོང་ནས་རྫོགས་ཡ་མེད་པ་ཅིག་སླེབས་དགོས་རེད། ཁོ་སྦྱིན་པའི་གི་ཉམས་ལེན་གྱི་རྟོགས་པ་དེ་གི་བསོད་ནམས་རེད་དེ། ང་ཚོ་ད་ལྟ་དེ་ཡོད་མ་རེད། ཕར་གཏོང་སེམས་རང་སྤེལ་བསྡད་ན་མ་གཏོགས་གཏོང་ཡ་གི་དངོས་པོ་ཡོད་མ་རེད། བྱུང་ན་ད་འགྲིག་གི་རེད། བཏང་དགོས་དེ་སེམས་ནང་མ་འགྲིག་པ་ཡག་པོ་ཅིག་བཏང་ཡ་དེ་སྦྱང་དགོས་ཀྱི་རེད་ད། གཙོ་བོ་སེམས་ནང་ནས་གཏོང་ཡ་དེ་སྦྱང་། ཁ་སང་ང་ཚོ་གཏོང་ལེན་མོས་པ་ག་ཚོད་ལ་ལུས་ཤ་ལ་དགའ་བ་ནང་བཞིན་ཤ་ཕར་བཏང་། ལུས་ཁྲག་ལ་དགའ་བ་ནང་ལ་ཁྲག་བཏང་། སོ་སོ་བའི་དགེ་རྩ་ཡ། སེམས་ཅན་རང་རང་འདོད་པའི་དངོས་པོ་ལ་བསྒྱུར་ནས་ཕར་བཏང་ཡ་དེ་ལ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན། ད་བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཟེར་དེ་རེད་ད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དཔང་དུ་བཞག་ཨ་ནི་བྱང་ཆུབ་སེམས་བསྐྱེད་པའི་དམ་བཅའ་བཞག་ཨ་ནི་སྤྱོད་པ་ལ་འཇུག་པའི་དམ་བཅའ་བཞག་བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ། སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ། སེམས་ཅན་གྱི་དོན་སྒྲུབ་ཐུབ་ཡག་གི་ཆེད་དུ་ངས་སྦྱིན་པ་བཏང་གི་ཡིན་བསམ་དགོས་རེད། འོ་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆགས་རེད། སྦྱིན་པའི་ཕར་ཕྱིན་ཟེར་དུས་ཕ་རོལ་ཏུ་སངས་རྒྱས་ཀྱི་ས་དེ་ལ་ཕྱིན་པ་བྱས་པ་དེ་ཀུན་སློང་དེ་ཚང་དགོས་རེད་བ། བྱང་ཆུབ་སེམས་ཡང་མེད་པ་བྱས། ཨ་ནི་ཁོ་སྦྱིན་པ་ཡི་བཏང་ན་ཡག་པོ་རེད་བསམ། ཨ་ནི་སྦྱིན་པ་བཏང་ན་སྦྱིན་པ་རེད་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆགས་དགོས་མ་རེད། དེ་འདྲའི་བསམ་བློ་དེ་གི་སྦྱིན་པ་དེ་གི་སངས་རྒྱས་ས་ལ་འགྲོ་ཡག་གི་རྒྱུ་འགྲོ་གི་ཡོད་མ་རེད། བྱང་ཆུབ་ཀྱི་སེམས་བསྐྱེད། སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ཨ་ནི་ངས་སེམས་ཅན་ལ་སྦྱིན་པ་བཏང་གི་ཡིན་བསམ་པའི་ཀུན་སློང་དེ་ཟིན་པའི་སྒོ་ནས་ཨ་ནི་ཁོ་ཟས་ཁམ་གཅིག་ཙམ་བཏང་པ་ཡིན་ན་ཡང་དགེ་རྩ་རླབས་ཆེན་པོ་ཆགས་དགོས་རེད། སེམས་ཅན་གྱི་གྲངས་དང་མཉམ་པའི་དགེ་རྩ་ཡོད་རེད། ཐོབ་བྱ་སངས་རྒྱས་གོ་འཕང་བླ་ན་མེད་པ་ཡིན་ཙང་དེའི་ཆ་ནས་ཕན་ཡོན་ཆེན་པོ་ཡོད་རེད། དེ་འདྲ་ཡི་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དེ་རླབས་ཆེན་པོ་རེད། ཁོང་ཁྲོ་དང་ལོག་ལྟ་གིས་མ་བཅོམ་ན། སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ། སྦྱིན་པའི་གི་ལོངས་སྤྱོད་ག་ཚོད་ཚོད་ཅིག་ལོངས་སྤྱོད་ན་ཡང་སྦྱིན་པའི་ཕན་ཡོན་དེ་རྫོགས་ཡ་ཡོད་མ་རེད་ཟེར་གི་རེད། དཔེར་ན་རྒྱ་མཚོ་ཆེན་པོ་ནང་ལ་ཆུ་ཐིགས་གཅིག་བླུགས་ན་རྒྱ་མཚོ་མ་ཟད་བར་དུ་ཆུ་དེ་སྐམ་འགྲོ་གི་མ་རེད། ཟུར་དེ་བ་ལ་གང་གི་འདྲེས་ཚར་བ། དེ་ནང་བཞིན་བླ་མེད་བྱང་ཆུབ་ལ་བསྔོ་བྱ་དགེ་རྩ་དེ་བླ་མེད་བྱང་ཆུབ་མ་ཐོབ་ཀྱི་བར་དུ་ལོངས་སྤྱོད་ནས་རྫོགས་ཡ་ཡོད་མ་རེད། ཟད་ཡ་ཡོད་མ་རེད། བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་རྩ་དེ་སྦྱིན་པ་བཏང་ནས་སྦྱིན་པ་རྫོགས་ཡ་ཡོད་རེད། ད་སྦྱིན་པ་ཕར་བཏང་། སྦྱིན་པའི་གི་ཕན་ཡོན་ལོངས་སྤྱོད་དེ་སོ་སོར་སྨིན་ནས་རྫོགས་འགྲོ་ཡ་ཡོད་རེད། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དེ་ལས་འོ་དེ་འདྲའི་རྫོགས་མཐའ་མེད་པ་ཡིན་གསུང་གི་རེད། ད་སྦྱིན་པའི་ཉམས་ལེན་ལ་འཇུག་པ་དེ། དེ་བྱས་ནས་ད་ང་ཚོ་རེ་རེ་རེ་རྗེས་ཤེས་བྱས་ན་ཞེ་པོ་འགོར་འགྲོ་ས་མ་རེད། ད་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་ཟེར་ཡ་དེ། ད་གཉིས་པ་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་ཟེར་ཡ་དེ་ཡོང་གི་རེད། ད་སྦྱིན་སོགས་ཕར་ཕྱིན་དྲུག་གི་ནང་སྦྱིན་པ་བྱས། ད་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་གཅིག་པ་གཅིག་རྐྱང་རེད། ཡང་ཚུལ་ཁྲིམས་ཕར་ཕྱིན་ཟེར་ཡ་དེ། ཚུལ་ཁྲིམས་ཟེར་ཡ་དེ་ང་ཚོ་དཔེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡོད་རེད། སྐྱེས་བུ་ཆུང་ངུ་གི་ཚུལ་ཁྲིམས། སྐྱེས་བུ་འབྲིང་གི་ཚུལ་ཁྲིམས། སྐྱེས་བུ་ཆུང་ངུ་གི་ཚུལ་ཁྲིམས་དེ་གིས་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡག་གི་རྒྱུ་རེད། སྐྱེས་བུ་འབྲིང་གི་ཚུལ་ཁྲིམས་དེ་གིས་ཐར་པ་ཐོབ་ཡག་གི་རྒྱུ་འགྲོ་གི་རེད། བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་སྐྱེས་བུ་ཆེན་པོ་གི་ཚུལ་ཁྲིམས་དེ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དེ། སྦྱིན་སོགས་ཕར་ཕྱིན་དྲུག་གི་ནང་གི་སྦྱིན་པའི་ཕར་ཕྱིན་གྱི་ཚུལ་ཁྲིམས་དེ་ཕ་རོལ་ཏུ་ཕྱིན་པའི་ཚུལ་ཁྲིམས་ཆགས་འགྲོ་རེད། སངས་རྒྱས་ས་ལ་འགྲོ་ཡག་གི་རྒྱུ་འགྲོ་ཡག་གི་ཚུལ་ཁྲིམས་ཆགས་འགྲོ་རེད། ཁོ་ཚུལ་ཁྲིམས་སྲུང་འདུག་བ། ངན་སོང་གསུམ་གྱི་སྡུག་བསྔལ་ལ་སྐྲག་ལྷ་མིའི་གོ་འཕང་ཐོབ་པའི་ཆེད་དུ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བླངས་པ་ཡིན་ན། ཨ་ནི་འཁོར་བ་གི་སྡུག་བསྔལ་མཐའ་དག་ལ་སྐྲག་ཐར་པ་ཐོབ་ཡག་གི་ཆེད་དུ་ཚུལ་ཁྲིམས་བསྲུངས་པ་ཡིན་ན། ཨ་ནི་ཐར་པ་ཐོབ་ཡག་གི་རྒྱུ། ད་མ་རྒན་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཡག་གི་ཆེད་དུ། རང་ཉིད་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ཚུལ་ཁྲིམས་བསྲུངས་པ་ཡིན་ན། ཚུལ་ཁྲིམས་དེ་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་ཚུལ་ཁྲིམས། སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་འགྲོ་གི་ཡོད་རེད། ཁོ་རྒྱུ་དེ་མི་འདྲ་བ་ཀུན་སློང་གི་འགྲོ་ནས་འགྲོ་གི་འདུག་བ། དེ་ནས་ཡིན་ཙང་ད་ལྟ་ང་ཚོ་ཚུལ་ཁྲིམས་དེ་ཀུན་སློང་གི་ཆ་ནས་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས། གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ། བླ་ན་མེད་པ་ཡང་དག་རྫོགས་པའི་བྱང་ཆུབ་གོ་འཕང་ཐོབ་པའི་ཆེད་དུ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བརྩོན་གྱི་ཚུལ་ཁྲིམས། ཚུལ་ཁྲིམས་རྣམ་པ་གསུམ་གསུང་ཡ་དེ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ནས་ང་ཚོ་སྲོག་གཅོད་སྤངས་པ། མ་བྱིན་ལེན་སྤངས་པ། ལོག་གཡེམ་དང་མི་ཚངས་པ་སྤྱོད་པ་སྤངས་པ། རྫུན་ཕྲ་མ་ཚིག་རྩུབ། ད་མདོར་བསྡུས་ན་དགེ་སློང་ཡིན་ན་ཁྲིམས་253། ཁྱིམ་པ་ཡིན་ན་ཁོ་དགེ་བསྙེན་ཡིན་ན་དགེ་བསྙེན་གྱི་རྩ་བ་ལྔ་དང་ཆང་སྤང་ཡ། དགེ་ཚུལ་ཡིན་ན་ལམ་དུས་36སྤང་ཡ། མདོར་ན་སོ་ཐར་གྱི་ཚུལ་ཁྲིམས་ཡིན་ན། བྱང་སེམས་ཀྱི་ཚུལ་ཁྲིམས་ཡིན་ན། ད་གིན་རྩ་ལྟུང་18དེ་ཉེས་བྱས་46སྲུང་ཡ་ཚུལ་ཁྲིམས། ཨ་ནི་སྔགས་ཀྱི་སྡོམ་པ་ཡིན་ན་ཚུལ་ཁྲིམས། སྔགས་ཀྱི་ཚུལ་ཁྲིམས་ཡིན་ན་རྩ་ལྟུང་14དང་སྦོམ་པོ་8ལ་སོགས་པ་སྲུང་ཡ་གི་ཚུལ་ཁྲིམས། འོ་ད་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་ཟེར་ཡ་དེ་ཚུལ་ཁྲིམས། ད་དང་པོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་འདྲ་ཆ་བཞག་ན། སྲོག་གཅོད་སྤངས་པའི་ཚུལ་ཁྲིམས་འདྲ་ཅིག་ཆ་བཞག་ན། སོ་སྐྱེ་སྤངས་པ་ཟེར་ཡ་དེ་ཁྲིམས་རེད། དེ་འཇིག་རྟེན་ལ་ཡང་ཡོད་རེད། ཁྲིམས་ཟེར་མཁན་ནི་འཇིག་རྟེན་ལ་ཡོད་རེད། འཛམ་བུ་གླིང་ས་གོ་ག་བ་ཡིན་ནའི་མི་བསད་ཆོག་མི་ཆོག་ཡ་གི་ཁྲིམས་ཡོད་རེད་བ། དེ་ཁྲིམས་དེ་སྲུང་བསྡད་པ་ཡིན་ན་ཁོ་ཕན་ཟེར་ག་ཡོད་མ་རེད། ཁོ་ཁྲིམས་སྲུང་བསྡད་པ་རང་རེད། ཁྲིམས་དེ་མ་སྲུང་ནས་སོ་སོ་བཙོན་ཁང་ནང་འགྲོ་གི་རེད། སོ་སོ་ལ་གྱོང་རག་གི་རེད་བསམ་ཡ་དེའི་ཆ་ནས་སྲུང་བསྡད་ཡོད་རེད། དེ་ཁྲིམས་རེད། ཁྲིམས་གཙང་གི་རེད། ཚུལ་ཁྲིམས་མ་རེད་ཁོ། སོ་སོ་ཁེ་ཕན་གྱི་ཆེད་དུ་སྲུང་ཡ་རེད། ཁོ་སོ་སྐྱེ་སྤངས་པ་རེད་བ། ཁྲིམས་མི་བྱེད་པ་མི་བྱེད་པ་རེད་བ། དེ་གང་ག་གི་སྲུང་བསྡད་ཡོད་རེད་དེ། ཁོ་ཚུལ་ཁྲིམས་ཆགས་གི་མ། ཚུལ་ཁྲིམས་ཟེར་དུས། ཚུལ་ཟེར་དུས་ཚ་ཡི་ཚུ་ལ་ཚུལ་ཟེར་དུས་ཚུལ་དང་མཐུན་པ། ཀུན་སློང་བྱང་ཆུབ་ཀྱི་སེམས། ཡང་ན་ངེས་འབྱུང་། ཡང་ན་སྐྱེས་བུ་ཆུང་ངུའི་བསམ་པ། སྲོག་གཅོད་སྤངས་པའི་ཚེ་སྙིང་རྗེས་ཀུན་ནས་བསླངས་ནས་སྲོག་གཅོད་སྤངས་པ། གཞན་གྱི་སྲོག་ལ་རིན་ཐང་བརྩི། གཞན་ལ་བརྩེ་བའི་ཐོག་ནས་སྲོག་གཅོད་སྤངས་པ་དེར་ཚུལ་ཁྲིམས་ལབ་དགོས་རེད། མ་དེ་ངས་མི་མི་བསད། བསད་ན་ང་བཙོན་ཁང་ནང་འགྲོ་གི་རེད་བསམ་ནས་མ་བསད་ཡ་དེ་ཚུལ་ཁྲིམས་མ་རེད། དེ་ཁྱེད་རང་ཁེ་ཕན་གྱི་ཆེད་དུ་རེད། ཁྱེད་རང་རྒྱལ་ཁབ་ཀྱི་ཁྲིམས་སྲུང་བ་ཙམ་གྱིས་རེད། ད་ང་ཚོ་དེ་མ་རེད་ད། གཞན་གྱི་སྲོག་དང་རང་གི་སྲོག་ནི་གཞན་གྱི་སྲོག་རྩ་བ་ཆེན་པོ་བྱེད། གཞན་ལ་སྡུག་བསྔལ་ལ་སྦྱར་ན་འགྲིག་གི་མ་རེད། གཞན་ལ་སྙིང་རྗེ་གི་སྡུག་བསྔལ་ལས་བྲལ་འདོད་ཀྱི་བརྩེ་བའི་ཐོག་ནས་སྲོག་གཅོད་སྤངས་པ་ཅིག་འདུག་བ། འོ་དེ་ལ་ཚུལ་ཁྲིམས་ལབ་དགོས་རེད། ང་ཚོ་ཚུལ་ཁྲིམས་སྲུང་དུས་གང་ད་ག་སེ་མ་བྱས་པ་ཙམ་བསྡད་པ་དེ་ལ་ཚུལ་ཁྲིམས་སྲུང་དགོས་ཟེར་གི་མ་རེད་ད། ཁོ་མ་བྱས་པ་ཙམ་བསྡད་དེ་ད་ནི་ཁོ་ཚུལ་ཁྲིམས་སྲུང་ཟེར་ན་དེ། སྤུ་གུ་ཆུང་ཆུང་སྐྱེས་མ་ཐག་པ་རྗེས་མི་བསད་དགོས་ཡ་མ་རེད། ཁོ་མི་མི་བསད་པའི་ཚུལ་ཁྲིམས་སྲུང་ཟེར་གི་མི་འདུག་བ། ཀུན་སློང་ཡོད་མ་རེད་བ། ཚུལ་ཁྲིམས་སྲུང་ཟེར་དུས་སྲོག་གཅོད་སྤངས་པའི་ཚུལ་ཁྲིམས་གཅིག་ལ་སྦྱར། སྤྱིར་བཏང་མ་བྱིན་ལེན་སྤངས་པ། སྲོག་གཅོད་སྤངས་པ་ཡང་མང་པོ་ཡོད་རེད་དེ། ད་སྲོག་གཅོད་སྤངས་པ་ལྟ་བུ་ལ་སྦྱར་ན། ཚུལ་ཁྲིམས་ཟེར་ཡ་དེ་ག་རེ་ཆགས་ཟེར་ན། གཞན་གྱི་སྲོག་ལ་རིན་ཐང་ཆེན་པོ་ཅིག་བརྩི། གཞན་སྲོག་ཤོར་འགྲོ་ཡ་གི་སྡུག་བསྔལ་དེ་ལ་མི་བཟོད་པའི་བློ་ཅིག་སྐྱེས། གཞན་སྡུག་བསྔལ་ལ་སྦྱར་ན་མི་རུང་ཡིན་ཉེས་པ་ཅིག་བསམ་བཏང་། ད་དེ་གས་དེ་ཕར་མཐོང་། དེ་གས་ཕར་བཀག་སྲོག་བཅད་ཡ་གི་གོ་སྐབས་ཅིག་སླེབས་སོང་ན་སྲོག་མ་གཅོད་ཡ། དེ་ནས་སྨོན་ལམ་རྒྱག་ནས་བཀག་འགྲོ་ཡ་དེ་ལ་ཚུལ་ཁྲིམས་ཡིན་ལབ་དགོས་རེད། སྤྱིར་ན་ང་ཚོ་གཞན་གྱི་སྲོག་ལ་རིན་ཐང་བརྩི་ཡ་ཟེར་དེ། སོ་སོ་གི་སྲོག་ལ་ཅིག་བལྟས་པ་ཡིན་ན་རྩ་བ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བ། སོ་སོ་སྲོག་མ་འགྲོ་ཡའི་དོན་དག་ལ་ལག་པ་ཡར་འབག་འགྲོ་གི་འདུག་བ། རྐང་པ་ཡར་འབག་སྨན་ཁང་ནང་འགྲོ་དུས་རྐང་པ་བཅད་ན་མ་གཏོགས་ཤི་གི་འདུག་ཟེར་ན་རྐང་པ་བཅད་བཞག་གི་འདུག་བ། ལག་པ་བཅད་དགོས་འདུག་ཟེར་ན་ལག་པ་བཅད་དགོས་འདུག་བ། ཨ་ནི་ཁྱོད་རང་ཡང་ན་ཚ་སྟེང་གི་དུག་རེད་འདུག་ཅེས་ལག་པ་དེ་བཅད་དགོས་ཟེར་ན་ག་རེ་བཅད་དགོས་ན་བཅད་བཞག་དགོས་འདུག་ཚང་མ། དེ་སོ་སོ་སྲོག་དེ་ག་ཚོད་རྩ་བ་ཆེན་པོ་བྱེད་དགོས་རེད། དཔལ་འབྱོར་ཡིན་ན་སོ་སོ་གི་དཔལ་འབྱོར་གང་ག་བཏང་གི་རེད་བ། སྲོག་མི་གཅོད་དོན་དག་ནི་གཞན་སློང་གི་རེད་བ། ད་སོ་སོ་གི་དཔལ་འབྱོར་རྫོགས་ནས་གཞན་སློང་གི་འདུག་བ། ཐབས་ཤེས་སྣ་མིན་སྣ་ཚོགས་བྱས་ནས་དཔེ་སྲོག་དེ་རྩ་བ་ཆེན་པོ་ཞེ་པོ་ཅིག་ཧང་སང་ཡ་ཅིག་ང་ཚོ་མི་ཡིན་ན་དུད་འགྲོ་ཡིན་ན་འབུ་ཅིག་ཡིན་ན་ཡང་སྲོག་གི་དོན་དག་བྲོས་དགོས་ན་བྲོས། ཡུལ་དགོས་ན་ཡུལ། ཐབས་མེད་ཤེས་སྣ་མིན་སྣ་ཚོགས་སྲོག་ཟེར་མཁན་དེ་ཞེ་པོ་ཅིག་བརྩི་དགོས་རེད་བ་ཚང་མ་ལོ། དེ་འདྲའི་སོ་སོ་གི་སྲོག་དེ་སོ་སོ་གི་རྩ་བ་ཆེན་པོ་བརྩི་བ་ནང་བཞིན་གྱི་ཕར་ཕྱོགས་ཀྱི་སྲོག་ལ་རིན་ཐང་དེ་བརྩི། ཨེ་ནི་དེ་སྤངས་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད། དེ་སྲོག་དང་བྲལ་བ་ལ་འདི་སྙིང་རྗེས་མི་བཟོད་པ་ཅིག་དགོས་རེད། སྙིང་རྗེས་ཀུན་ནས་བསླངས། ཨ་ནི་སྲོག་གཅོད་སྤངས་པ་དེ་ལ་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་ཟེར་ནས། ད་གལ་སྲིད་ང་ཚོ་སྲོག་བཅད་ཡག་གི་ཉེན་ཁ་དེ་སླེབས་ཀྱི་ཡོད་མ་རེད་དེ། ཉེན་ཁ་དེ་སླེབས་པ་ལྟ་བུ་ཅིག་བསམ་བློ་བཏང་ནས་ཕར་སྤང་དགོས་རེད། སོ་སོ་ཚུལ་ཁྲིམས་ཀྱི་ཉམས་ལེན་བྱེད་པའི་སྐབས་སུ། སྤྱིར་བཏང་ང་ཚོ་སྲོག་བཅད་ཡག་གི་ཉེན་ཁ་ཅིག་སླེབས་ནས་སྲོག་གཅོད་སྤང་ཡག་དེ་ཉེན་ཁ་དེ་སླེབས་ཀྱི་མ་རེད་བ། ད་ག་དུས་ཡིན་ན་མི་བསད་ཡག་གི་ཉེན་ཁ་སླེབས་ཀྱི་མ་རེད་བ། ཡིན་ན་ཡང་ཉེན་ཁ་སླེབས་པ་ལྟ་བུ་ཅིག་སུ་བསམ་བློ་བཏང་ནས་ནི་ཕར་བརྩེ་བས་ཀུན་ནས་བསླངས་ནས་ངས་ཁོ་བསད་ཡག་གི་ཅིག་སྲོག་ལ་ཐུག་ནས་ཁོ་ངས་མི་བསད་བསམ་པའི་བློ་དེ་སྦྱང་དགོས་རེད་ཕར། ངས་ཁོ་བསད་ཡག་གི་སུ་མ་བསད་ན་ང་སྲོག་ལ་ཤོར་འགྲོ་ཡག་ཅིག་ཁོ་བསད་ང་བསད་ཡག་ནི་ང་གང་རུང་ཅིག་བྱས་གདམ་ག་རེ་ཅིག་སླེབས་སོང་ན་སུ་གདམ་ག་རེད། ད་ཕལ་ཆེར་སོ་སོ་གདམ་དགོས་རེད། ཁ་ཤས་ཀྱིས་ང་རང་མི་ཤི་ཆེད་དུ་ཁོ་བསད་བཞག་གི་རེད་བ། གཉིས་ཀ་སྲོག་གི་ཉེན་ཁ་ཅིག་སླེབས་ནས་ཅིག་གདམ་ཡག་ཡོད་ན། ད་ཚུལ་ཁྲིམས་སྲུང་མཁན་ཅིག་ན་སོ་སོ་ཡལ་བར་དོར་ནས་གཞན་གྱི་སྲོག་སྐྱབས་ཐུབ་མཁན། འོ་དེ་འདྲའི་ཚོད་ཅིག་དགོས་དགོས་རེད། དེ་འདྲའི་ཚོད་ཅིག་ད་ལྟ་ནས་བློ་སྦྱང་དགོས་རེད། དངོས་སུ་ཉེན་ཁ་དེ་འདྲ་མ་སླེབས་ན་ཡང་སོ་སོ་ད་ལྟ་ཡང་སྦྱང་བཞག་དགོས་རེད། ཕར་འཁྲབ་བཞག་དགོས་དགོས་རེད། རང་ལས་གཞན་རྩ་བ་ཆེ་བ་བྱེད། རང་ཉིད་ཀྱི་སྲོག་དོར་དགོས་ན་ཡང་སྲོག་དེ་བློས་བཏང་ནས་གཞན་གྱི་སྲོག་དེ་སྤང་། གཞན་ལ་སྲོག་མི་གཅོད་བསམ་པ་ཀུན་སློང་ནང་ལ་དེ་འཁྱེར་ནས་ཕར་དགོངས་བཞག་དགོས་རེད། དེ་ནས་ཁྱེད་རང་སྲོག་སྤངས་པའི་སྲོག་གཅོད་སྤངས་པའི་ཕན་ཡོན་དེ་རླབས་ཆེན་པོ་ཅིག་སླེབས་དགོས་རེད། ང་ཚོ་ཆོས་ཉམས་ལེན་ཟེར་ཡ་དེ་སྒོམ་དགོས་རེད་བ། སྦྱང་དགོས་རེད་བ། མ་གཏོགས་མི་མི་བསད་ཟེར་ཡ་དེ་མི་བསད་ཡ་གོ་སྐབས་ཅིག་སྒུག་སྒུག་སྒུག་དེ་པ་དེ་མ་རེད་བ། ད་ལྟ་ནས་ཁོ་མི་བསད་ཡག་གི་གོ་སྐབས་སླེབས་པ་ལྟ་བུ་ཅིག་བསམ་བཏང་། ཨ་ནི་ང་རང་སྲོག་ལ་ཐུག་ན་ཡང་གཞན་གྱི་སྲོག་ལ་རྩ་བ་ནས་གནོད་པ་མི་བྱེད། གཞན་གྱི་སྲོག་དེ་སྐྱབས་ཀྱི་ཡིན། ང་རང་ཡལ་བར་དོར་གྱི་ཡིན། གཞན་སྲོག་སྐྱབས་ཀྱི་ཡིན། དུས་ནམ་ཡང་སྲོག་ལ་ཐུག་ཀྱང་ངས་ཉེས་སྤྱོད་ལ་མི་འཇུག་བསམ་པའི་བློ་ཁོག་དེ་དང་གྲ་སྒྲིག་དེ་དང་སྨོན་ལམ་དེ་ད་ལྟ་ནས་བརྒྱབ་བཞག་པ་ཡིན་ན་ཁྱོད་རང་ཚུལ་ཁྲིམས་སྲུང་ཟེར་ཡག་ཆགས་འགྲོ་གི་རེད། ཉི་མ་གཅིག་སྲོག་བཅད་པའི་དེ་འདྲ་གི་ཉེན་ཁ་སླེབས་ན་ཡང་དངོས་གནས་བྱེད་ཐུབ་མཁན་ཆགས་འགྲོ་གི་རེད། སྔོན་ལ་བློ་སྦྱངས་ཚར་བ་ཡིན་ཙང་། འོ་དེ་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་ལ་འཇུག་ཟེར་ཡ་དེ། ད་ང་ཚོ་བྱང་ཆུབ་ཀྱི་སེམས་བསྐྱེད་ནས་སྤྱོད་པ་ལ་བསླབ། ཨ་ནི་འཇུག་སེམས་ཟེར་ཡ་དེ། འཇུག་སྡོམ་བླང་སྟངས་དང་ཨ་ནི་འཇུག་སེམས་བླངས་ནས་སྤྱོད་པ་ལ་བསླབ་ཚུལ། འོ་ད་དེ་འདྲ་ཅིག་མདོར་བསྡུས་ཅིག་ཞུས་བཞག་དེ་ནི་དེ་འདྲ་ཅིག་བཞག་ཡིན། ད་ལྟའི་ང་ཚོ་མ་སྤྱིར་བཏང་དུས་ཚོད་ལྕོགས་ན་ད་ལྟའི་མང་པོ་ལ་ཁྲིད་དེ་ཡང་མང་པོ་ལྷག་བསྡད་ཀྱི་འདུག་སྦྱོར་ཆོས་དྲུག་སྦྱོར་བའི་ཆོས་དྲུག་དེ་ཡན་ལག་བདུན་པ་དེ་ཚོ། བྱང་ཆུབ་སེམས་ཀྱི་འཇུག་སྡོམ་འདི་ངས་དེ་རིང་ངོ་སྤྲོད་བྱས་པ་རེད་མ་གཏོགས་འཇུག་སྡོམ་དངོས་གནས་བླང་ཡ་ང་ཚོ་གྲ་སྒྲིག་ཅིག་བྱས་པ་ཡིན་ན། ད་སོ་སོ་ཚོགས་བསགས་སྒྲིབ་སྦྱང་ངན་འགྲོ་དགོས་རེད་ད། ཕྱག་འཚལ་ཡ་རེད། མཆོད་པ་ཕུལ་ཡ་རེད། སྡིག་པ་བཤགས་ཡ་རེད། ཨ་ནི་དགེ་བ་ལ་རྗེས་སུ་ཡི་རང་བ་ཟེར། དགེ་བ་ལ་རྗེས་སུ་ཡི་རང་ཟེར་མཁན་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ག་ཚད་རྗེས་སུ་ཡི་དགེ་རྩ་རླབས་ཆེན་པོ་ཞིག་བསགས་ཡོད་རེད་དེ་དཀའ་ལས་ཅི་ཡང་རྒྱག་གི་མ་རེད་ཁོ། འགྲོ་སོང་ཅི་ཡང་བཏང་གི་མ་རེད་ཁོ། སྟབས་བདེ་པོ་ཞེ་པོ་ཅིག་རེད་དེ་ཡང་སླེབས་ཐུབ་ཀྱི་མ་རེད། ཡང་ང་ཚོ་ལ་ཕྲག་དོག་ཡོད་རེད། འགྲན་སེམས་ཡོད་རེད་ང་ཚོ་ལ། གཞན་གྱི་དགེ་རྩ་ལ་ཡི་རང་། གཞན་གྱི་དགེ་རྩ་ལ་ཡི་རང་དགོངས་ནས་དེ་ནས་སོ་སོ་དགེ་རྩ་ཐོབ་འགྲོ་དགོས་རེད། ངས་སྒྲུང་ཐུང་ངུ་ཅིག་ཞུས་བཞག་ཡིན་ན་དུས་ཚོད་འདང་ས་རེད། ད་དེ་འགྲིག་འདུག་སྔས་མ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་སྒང་ལ། དབུལ་པོ་དེད་པ་ཟེར་མཁན་ཅིག་ཡོད། དབུལ་པོ་དེད་པ། ཁོ་སྤྲང་པོ་རེད། བོད་སྐད་ལ་དབུལ་པོ་ཟེར་དེ་དེད་པ་རེད་མ་གི་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་སྤྱན་དྲངས་མཁན་གྱི་རྒྱལ་པོ་ཅིག་ཡོད་རེད། རྒྱལ་པོ་དེ་གིས་སྤྱན་དྲངས། སངས་རྒྱས་བཅོམ་ལྡན་འདས་ཉན་ཐོས་འཁོར་དང་བཅས་པ་ལ་མཆོད་པ་ཕུལ། གསོལ་སྟོན་ཕུལ། ཨ་ནི་དགེ་རྩ་རླབས་ཆེན་པོ་བསགས་ཡིན་བསམ་ཁོ་ང་རྒྱལ་ཞེ་པོ་ཅིག་སྐྱེས་འདུག་ཨ། སངས་རྒྱས་ངས་སྤྱན་དྲངས། ཉན་ཐོས་འཁོར་དགྲ་བཅོམ་པ་སྤྱན་དྲངས། ད་ང་སྦྱིན་བདག་ཆེན་པོ་ཡིན་དྲན་ནས་སྤོབས་པ་བྱས་བསྡད་འདུག་ཁོ་དགེ་རྩ་བསགས་མི་འདུག་ཨ། ཨ་ནི་དབུལ་པོ་དེད་པ་ཟེར་མཁན་དེ་མི་གི་ཡར་ལྟ་དུས་དེ་ཨ་དེ་རིང་རྒྱལ་པོ་དེ་སྐལ་བ་བཟང་པོ་རེད། སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ། ཁོ་དགེ་འདུན་དགྲ་བཅོམ་པ་མང་པོ་ལ་མཆོད་པ་ཕུལ་ནས་བསོད་ནམས་བསགས་སོང་བསམ་ནས་ཁོ་སེམས་དགའ་ཚོར་སྐྱེས་ནས་ཡི་རང་དགོངས་ནས་སྨོན་ལམ་བརྒྱབ་དེ་རེད། ཁོས་དགེ་རྩ་རླབས་ཆེན་པོ་ཞིག་བསགས་བཞག་ཡོད་རེད་བ། ཨ་ནི་བཅོམ་ལྡན་འདས་ཀྱིས་དགོང་དག་ལ་མར་བསྔོ་བ་བྱས་ཡོད་རེད། བསྔོ་བ་མཛད་དུས་སྒང་ལ་བཅོམ་ལྡན་འདས་ཀྱིས་དེ་རིང་དེད་དཔོན་དབུལ་པོ་དེད་པ་གི་དགེ་བའི་རྗེས་སུ་ཡི་རང་བའི་དགེ་བའི་རྩ་བ་འདི་ལ་བརྟེན་ནས་ཨ་ནི་ཁོང་གིས་བསྔོ་བ་མཛད་ཡོད་རེད། ཨ་ནི་རྒྱལ་པོ་དེ་གིས་བསམ་དེ་ང་ལ་བསྔོ་བ་ཡོད་ཀྱི་རེད་དྲན་དགོས་དེ་རེད། ཁོ་ལ་བསྔོ་བ་ཡོད་མ་རེད། ཨ་ནི་ཁོས་དྲི་བ་དང་བཅོམ་ལྡན་འདས་དེ་རིང་སྦྱིན་བདག་ང་ཡིན། བསྔོ་བ་དེ་དབུལ་པོ་དེད་པ་ལ་གནང་སོང་། ང་ལ་མེད་ག་རེ་རེད་ཟེར། ཁྱེད་རང་དེ་རིང་དགེ་རྩ་མི་འདུག་གསུངས་རེད། སངས་རྒྱས་བཅོམ་ལྡན་འདས་འཁོར་དགྲ་བཅོམ་པ་དང་བཅས་པ་སྤྱན་དྲངས་པ་རེད་དེ་དགེ་རྩ་མེད་དེ་ཁྱེད་རང་སྤོབས་པ་དང་ང་རྒྱལ་བྱས། ད་དགེ་རྩ་རླབས་ཆེན་པོ་དེ་ཁོས་བསགས་པ་རེད། ཁོ་ག་གེ་ཡོད་མ་རེད། སྤྲང་པོ་ཅིག་རེད། ཁོས་རྗེས་སུ་ཡི་རང་སྒོམ་དགེ་རྩ་བསགས་པ་རེད། རྗེ་རིན་པོ་ཆེ་གི་རྟོགས་བརྗོད་མགྲིན་སྔོན་མ་ནི་མགོར་ཡོད་རེད་དེ། འབད་པ་ཆུང་ངུས་རླབས་ཆེན་ཚོགས་བསྡུས་པ། འབད་པ་ཆུང་ངུ་ཟེར་དེ་དཀའ་ལས་རྒྱག་མི་དགོས་པ། རླབས་ཆེན་པོ་ཟེར་ཚོགས་རླབས་ཆེན་པོ་བསགས་ཐུབ་ཡ་དེ། འབད་པ་ཆུང་ངུས་རླབས་ཆེན་ཚོགས་བསྡུས་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས་ཟེར། དགེ་བ་ལ་ཡི་རང་སྒོམ་ཐུབ་ན་ད་དགེ་རྩ་རླབས་ཆེན་པོ་བསགས་དགོས་རེད་དེ། ང་ཚོ་ཡང་སྒོམ་ཐུབ་མ་རེད་བ། ཕྲག་དོག་བྱས་བཞག་རེད་བ། ད་ཁོང་ཚོ་གིས་བྱས་དེ་ང་བྱེད་ཐུབ་མ་སོང་། ཕྲག་དོག་བྱས་འགྲན་སེམས་བྱས་དེ་གི་ལག་འགྲོ་རེད། ད་དགེ་རྩ་ལ་ཡི་རང་སྒོམ་ཐུབ་ན་སོ་སོ་ཁེ་བཟང་དེ་ཞེ་པོ་བསགས་དགོས་རེད། ཁྱད་པར་སྔོན་ཆད་རང་གི་དགེ་བ་ལ། རློམ་སེམས་བྲལ་བའི་དགེ་བ་ཆེ་བྱས་ན། སྔོན་ཆད་དགེ་བ་གོང་དུ་འཕེལ་ལོ་ཞེས། རྒྱལ་བས་གསུངས་པའི་དོན་དུ་སྒྲུབ་ཕྱིར་དང་། དགོས་པ་གཞན་ཡང་མང་དུ་མཐོང་ཡིན་ན། སེམས་ཁྱོད་འདི་ལྟར་དགའ་བ་བསྐྱེད་ན་ལེགས་གསུངས་ནས་རྗེ་རིན་པོ་ཆེ་ཁོ་རང་བསླབ་བྱ་གནང་དགོས་རེད། སེམས་ཁྱོད་རང་གཞན་གྱི་དགེ་རྩ་ལ་ཡི་རང་སྒོམ་དང་རླབས་ཆེན་པོ་རེད་གསུངས་ནས། སེམས་ཁྱོད་འདི་ལྟར་དགའ་བ་བསྐྱེད་ན་ལེགས་གསུངས་ནས། རང་གི་དགེ་རྩ་ལ་ཡི་རང་སྒོམ། གཞན་གྱི་དགེ་རྩ་ལ་ཡི་རང་སྒོམ། གཞན་དགེ་རྩ་ལ་སེམས་ཅན་གྱི་དགེ་རྩ་ཡི་རང་སྒོམ། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་སངས་རྒྱས། དགེ་རྩ་ཡི་རང་སྒོམ་ས་ལག་མ་ཐོགས་པ་ཡོད་རེད། དེ་ཚང་མ་ཡར་དྲན་ནས་དེ་ནི་དེ་ལ་ཡང་དགའ་ཚོར་སྒོམ། དཔེ་ཡག་པོ་རེད། དེ་ནང་བཞིན་ང་ཡང་བྱུང་ན་བསམ་པ་ཡི་རང་སྒོམ་བཞག་པ་ཡིན་ན། དེ་ནི་དགེ་རྩ་རླབས་ཆེན་པོ་བསགས་དགོས་རེད་བ། འོ་འདུག་སེ་རེད། ཡ་ཡ། ད་ངས་སྐད་ཆ་ལ་གོ་རིམ་གང་ཡོད་མ་རེད་ད། གང་དྲན་དྲན་ཞུས་བཞག་པ་རེད། དེ་ནི་དེ་འདྲ་ཅིག་ལ་མཚམས་བཞག་བྱས་ན་ཡ་ཡ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་དེ་ད་ལྟ་མཆོད་པ་འབུལ་སྐོར་ལ་ཡིན། ཨ་ནི་ང་རང་ཚོ་སྐད་ནང་ལོགས་ལ་མི་འདུག་ན་འདས་གྲོངས་དེ་འདྲ་འགྲོ་གི་རེད་བ། མི་གྲོངས་བྱས། ཨ་ནི་བརྒྱ་མཆོད་དང་ཨ་ནི་སྟོང་མཆོད་དེ་འདྲ་ད་ཞེ་པོ་དཀའ་ལས་བརྒྱབ་ནས་ཕུལ་གི་འདུག་བ། ད་དེ་གི་ཕན་ཡོན་ག་འདྲས་ཡོད་ན་ཅིག་དེ་སྐོར་ལ་ཞུ་ཡ་བྱས། ཨ་ནི་གཉིས་པ་དེ་ཨ་ནི་ང་རང་ཚོ་ད་ལྟ་ཚོགས་འདི་ད་གྲ་རྒྱས་རུ་འགྲོ་གི་རེད་བ། ཚོགས་འདི་སླེབས་དུས་ཙམ་པ་ཨ་ནི་དེ་ཚོགས་འདི་ད་ལྟ་ང་ཚོ་སྦྱིན་པ་སྒང་ལ་འགྲོ་དགོས་ན་ཨ་ནི་ག་འདྲས་ཟེར་ན་སྦྱིན་པ་བཏང་བ་ཡིན་ན་ལ་ཚོགས་འདི་ཨ་ལས། ཚོགས་འདི་ཡིན་པ། ཨ་ནི་དེ་སྦྱིན་པ་བཏང་བ་ཡིན་ན་ལ་སླེབས་ཡོད་ན་ག་འདྲས་ཟེར་ན་ཅིག་དེ་ཞུ། ལགས་སོ་ལགས་སོ། ད་ང་ཚོ་མི་འདས་གྲོངས་འགྲོ་དུས་ང་ཚོ་བོད་པའི་གི་ལུགས་སྲོལ་ཡག་པོ་འདུག་བ། སྤྱིར་བཏང་ཞེ་དྲག་ཡག་པོ་རེད་བ། མི་གྲོངས་འགྲོ་དུས་ཨ་ནི་བརྒྱ་མཆོད་སྟོང་མཆོད་ཕུལ་ཡ། ཨ་ནི་ཚོགས་ཕུལ་ཡ། ཨ་ནི་མི་མང་ལ་མར་ཚོགས་འགྱེད་ཡ་དེ་ཚོ་བྱེད་ཀྱི་འདུག་ད་དགེ་རྩ་རླབས་ཆེ་ཆུང་ག་འདྲ་རེད་ཟེར་ཡ་དེ་དྲི་བ་དེ། ད་དེ་ཁོ་སོ་སོ་མི་གྲོངས་འགྲོ་དུས་བརྒྱ་མཆོད་སྟོང་མཆོད་ཕུལ་མཁན་གྱི་ཀུན་སློང་ལ་རག་ལས་པ་རེད། ད་ཀུན་སློང་དེ་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་ཕྱིན་ཚར་ནས་ད་དེ་ལམ་ལུགས་སྲོལ་བཟོ་འདྲ་ཅིག་རེད། ད་ང་ཚོ་པཱ་ལགས་གྲོངས་སོང་། གཅིག་མ་བྱས་ན་མི་ཚོ་ཅ་ལག་རྒྱག་གི་རེད། གཅིག་བྱེད་དགོས་ཀྱི་འདུག་ད་ག་འདྲ་བྱེད་ཀྱི་ཡིན་ན་གཅིག་བྱེད་ཤོག་ཟེར་མཁན་བཟོ་འདྲ་བྱས་ན། དེ་ཟེར་དཀའ་ལས་ཁག་པོ་རེད་བ་ད། ད་གང་ཡིན་ན་མི་གིས་བསྟོད་ར་བཏང་ན་འདྲ་སྨད་ར་བཏང་ན་འདྲ་རྩ་བ་ནས་དྲན་ཡ་ཡོད་མ་རེད་ད། སོ་སོ་པ་ཕ་ཨ་མ་ལ་དཔེ་འདས་མཆོད་དངོས་གནས་ཡིན་ན་ལྷག་བསམ་རྣམ་དག་གི་ཐོག་ནས་རྒྱལ་བ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་བསམ་གྱིས་མི་ཁྱབ་པའི་དེ་ཡང་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་དགེ་རྩ་རླབས་ཆེན་པོ་ཞིག་བསགས་ཀྱི་རེད་བ། ཕྱི་ང་ཚོ་ལུགས་སྲོལ་ཡོད་པ་ནང་བཞིན་ནང་ཀུན་སློང་གི་དེ་དང་མཚུངས་པ་ཅིག་ཟིན་ཐུབ་ན་དཔེ་ཡག་པོ་ཡོད་རེད། མ་གཏོགས་ཁོ་ཚོ་བྱེད་ཀྱི་འདུག་ད་ང་ཚོ་མ་བྱས་ན་ཡང་ཅིག་འགྲིག་མ་སོང་ཟེར་ནས་ནི་ཁོ་འགྲན་སེམས་བཟོ་འདྲ་ཅིག་དང་ཡང་ན་ལུགས་སྲོལ་བཟོ་འདྲ་ཅིག་དང་ཡང་ན་ནི་འཇིག་རྟེན་ཆོས་བརྒྱད་བཟོ་འདྲ་ཆགས་འགྲོ་ན་རྩ་བ་ནས་འགྲིག་གི་ཡོད་མ་རེད། ད་དེ་སོ་སོ་མ་འོངས་པ་མི་འདས་གྲོངས་བྱེད་པའི་སྐབས་སུ་སྟོང་མཆོད་བརྒྱ་མཆོད་ཕུལ་དུས་སྐབས་ཀུན་སློང་རྣམ་པར་དག་པ་འཁྱེར་དགོས་རེད། གཞན་གྱིས་བསྟོད་ར་བཏང་བསམ་ནས་འཇིག་རྟེན་རེ་བ་རྒྱག་རྒྱུ་ཡོད་མ་རེད། གཞན་གྱིས་སྨད་ར་བཏང་བསམ་ནས་དོགས་པ་བྱེད་རྒྱུ་ཡོད་མ་རེད། དེ་ནི་རེ་དོགས་ནི་འདི་འཇིག་རྟེན་ཆོས་བརྒྱད་རེད། ཨ་ནི་སོ་སོ་བྱེད་ཡག་གི་ཆོས་དེ་ཆོས་མ་ཡིན་པ་ཆགས་འགྲོ་རེད། ད་གང་ལྟར་མི་ཤི་འགྲོ་དུས་དེ་འདྲའི་འདས་མཆོད་སྟོང་མཆོད་སྐད་ཆ་མ་རེད། ཆོས་ག་འདྲ་བྱས་ནས་མཆོད་པ་ག་འདྲ་ཕུལ་ནས་ཡང་འཇིག་རྟེན་ཆོས་བརྒྱད་ནང་འགྲོ་ཡ་ཡོད་མ་རེད། གཞན་གྱིས་བསྟོད་ར་བཏང་གི་ཟེར་རེ་བ་རྒྱག་རྒྱུ་ཡོད་མ་རེད། གཞན་གྱིས་སྨད་ར་བཏང་བསམ་དོགས་པ་ཟ་རྒྱུ་ཡོད་མ་རེད། ཆོས་ཟེར་མཁན་དེ་འཇིག་རྟེན་ཆོས་བརྒྱད་དེ་བྲལ་དགོས་རེད། ཚེ་ཕྱི་མ་གི་ཆེད་དུ་ལྷག་བསམ་རྣམ་དག་གི་ཐོག་ནས་ཕུལ་དགོས་རེད། ཨ་ནི་རླབས་ཆེན་པོ་ཆགས་ཀྱི་རེད། ཇི་ལྟར་ལུགས་སྲོལ་ཡག་པོ་ཞེ་དྲག་རེད། དཔེ་མ་སྲིད་ལུགས་སྲོལ་རེད་བ། དེ་དགེ་རྩ་རླབས་ཆེན་པོ་འགྲོ་མི་འགྲོ་དེ་ཕུལ་མཁན་གྱི་ཀུན་སློང་ལ་རག་ལས་པ་བྱས། ད་ཚོགས་ཟེར་ཡ་དེ་ལ་གཅིག་པ་གཅིག་རྐྱང་རེད། ཡ་ཁ་ཤས་ཚོགས་ཟེར་ཡ་དེ་གཅིག་མ་གི་མི་མོ་ཆ་ཆགས་ལུགས་སྲོལ་ཆགས། ད་ཁོ་ཚོ་གིས་དེ་མ་གཅིག་ཕུལ་མ་མ་དྲངས་ན་ཡ་དེ་ནི་ངོ་ཚ་འདྲ་ཞིག་ཚེ་དེ་ན་འཇིག་རྟེན་ཆོས་བརྒྱད་རེད་ཚར་དོ། དེ་འདྲ་མ་ཡིན་པ་བྱས། སོ་སོ་སྐྱེ་བོ་དེ་གི་ཆེད་དུ། ཨ་ནི་ཀུན་སློང་རྣམ་པར་དག་པ། ཨ་ནི་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པའི་ཐོག་ནས་བྱས་པ་ཡིན་ན་ཨ་ནི་སྦྱིན་པ་མ་བཏང་ཡ་དེ་སྦྱིན་པ་ཆགས་ཀྱི་རེད། ཡར་ཕུལ་ཡ་དེ་ཚོགས་ཆགས་ཀྱི་རེད། གཉིས་ཀ་རེད། ཁོ་མར་སྤྲད་ཡ་དེ་སྦྱིན་པ་ཆགས་ཀྱི་རེད། གཏོང་སེམས་པས་འཇིག་རྟེན་ཆོས་བརྒྱད་དང་མ་འདྲེས། ཡར་ཕུལ་ཡ་དེ་དཀོན་མཆོག་ལ་ཚོགས་ཕུལ་བ་ཡིན་ཙང་གཉིས་ཀ་ཆགས་ཀྱི་རེད། ཡིན་ན་དེ་ཚང་མ་ཀུན་སློང་རག་ལས་ཀྱི་ཡོད་རེད་ད། ཀུན་སློང་རང་ལ་རག་ལས་ཀྱི་འདུག་ཨ་ནི་ཤི་བོ་ལ་ཕན་མ་ཕན་ཟེར་ཡ་དེ། ཤི་བོ་དེ་ཤི་ཚར་རེད། དེ་ཕན་ཡ་དེ་ཕན་གྱི་ཡོད་རེད། སོ་སོ་འབྲེལ་བ་ཡོད་རེད། ལོངས་སྤྱོད་ཀྱི་འབྲེལ་བ། རིགས་ཀྱི་འབྲེལ་བ། དཔེར་ན་སྤུ་གུ་འདྲ་ཅིག་ཡིན་ན་ཨ་མ་དང་ཁོ་རིགས་ཀྱི་ཐོག་ནས་འབྲེལ་བ་ཡོད་རེད། ཆོས་ཀྱི་ཐོག་ནས་འབྲེལ་བ་ཡོད་ཆོག་གི་རེད། བཀའ་དྲིན་གྱི་ཕྱོགས་ནས་འབྲེལ་བ་ཡོད་རེད། ལོངས་སྤྱོད་ཀྱི་ཕྱོགས་ནས་འབྲེལ་བ་ཡོད་རེད། དེ་འདྲའི་འབྲེལ་བ་ཡོད་པའི་ཐོག་ནས་ཕན་གྱི་ཡོད་རེད། ཨོ་ཡ། ད་ང་ཚོ་ལོ་རྒས་ནས་ནི་མི་སྐྱ་དང་རྒན་གཅོད་ལ་ཞུ་བ། རྒན་གཅོད། རྒན་གཅོད་ཟེར་ན། ལོ་རྒན་པ་ཚོས་ད་མི་སྐྱ་དང་ཚོ་ཡ་རྒན་གཅོད་བྱེད་ཀྱི་འདུག་བ། རྒན་གཅོད་ཀྱི་ཡ་ཡ་ཧ་གོ་ས་གོ་ས། དེ་རྒན་གཅོད་དེ་བྱས་པ་ཡིན་ན་ག་དངོས་གནས་བྱས་ན་ད་གི་ཆོས་བྱེད་དེ་ཡ་རྒན་གཅོད་བྱས་ན་ཡག་པོ་རེད་བ། དེ་ཡག་པོ་ན་ཡག་པོ་མཐོང་གི་འདུག་ཨ་ནི་ཡང་ཁ་ཤས་སུ་དུས་ལ་རྒན་གཅོད་བྱེད་མཁན་ད་དེང་སང་ཕྱིས་སུ། དངོས་གནས་ཡག་པོ་དེ་འདུག་བ། དེ་འདྲ་ལ་མང་པོ་མཐོང་མྱོང་། དེ་ཟེར་དུས་དེར་ཁ་ཤས་གསུང་ཚོད་ལ་རྒན་གཅོད་དེ་བྱས་ནས་ཁ་ཤས་ཟེར་ན་ད་ཆ་བས་དེ་ལུས་དེ་བསྒྱུར་ཐུབ་ན། ད་བས་དེ་གྲྭ་ཆས་ད་གོན་ནས་དེ་འདྲས་སུ་བསྒྱུར་ལུས་དེ་བས་དེ་བསྒྱུར་ཐུབ་ཡིན་ན་དེ་ལ་ཕན་ཡོན་ཆེ་དང་དེ་ཡོད་ཟེར་དེ་ལ་ཁྱད་པར་ཞིག་ཡོད་ན་མེད་ཡིན་ན། ལགས་སོ། རེད་རེད་རེད། དེ་དངོས་གནས་ཨ་མ་ལགས་དྲི་བ་གནད་འགག་ཆེ་པོ་འདུག་ན་ནིང་དགེ་ཆོས་བྱེད་མཁན་སྤོ་གཅིག་གིས་ལབ་སོང་། ཁོ་དགེ་ཆོས་བྱས་ནས་བསྙེན་རྫོགས་སྡོམ་པ་སྒྲུབ་ཀྱི་ཡིན་ནའི་ཁོ་གཟན་ཤམ་གོན་ཐུབ་ས་མ་རེད་ས། ཁོ་གཟན་ཤམ་གོན་དུས་ན་འབེལ་པོ་གས་མི་འདུག་ས། ད་གི་རྒན་གོག་རེད་འོ་རེད། དགེ་སློང་སྒྲུབ་གྲྭ་ཆས་བྱས་ནས་ཁྱོན་ནས་ཡག་པོ་ཅིག་མི་འདུག་དགེ་སློང་སྡོམ་པ་ནི་སྒྲུབ་ཀྱི་ཡིན་ས། གྲྭ་ཆས་ནི་ཁྱོན་ནས་སྤྲད་ཀྱི་མིན་ས། ག་རེ་ཟེར་ན་གྲྭ་ཆས་སྤྲད་དེ་བདེ་པོ་མི་འདུག་ས་ཁོ། ཨ་ནི་དེ་ཟེར་ཏེ་རྒན་བྱ་དོ་རིན་པོ་ཆེ་ལ་ཞུས་འདུག་བ། བྱ་དོ་རིན་པོ་ཆེ་གིས་དེ་ཁྱེད་རང་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་ཚར་དུས་གྲྭ་ཆས་མ་སྤྲད་པར་འགྲོ་ས་ཡོད་མ་རེད། ཁོས་ཟེར་ན་དགེ་སློང་གི་སྡོམ་པ་གནང་ཤོག་ཟེར། ཁོས་ཆ་ཚང་གསུངས་བཞག་གི་ཡིན་ལབ་དགོས། ཁོ་དེ་རྩོད་རྒྱག་ནས་རིན་པོ་ཆེ་གི་ཡུ་བ་ཡོད་མ་རེད་ཟེར། ཨ་ནི་ཁོས་དེ་དགེ་ཆོས་བྱེད་ཀྱི་ཡིན། དགེ་སློང་སྒྲུབ་ཀྱི་ཡིན་ན་གཟན་ཤམ་སྤྲད་ཐུབ་ས་མ་རེད་ཟེར་ཁོས། ད་ཁོ་གཟན་ཤམ་སྤྲད་ན་འབེལ་པོ་མི་འདུག་ཟེར། ཡག་པོ་མི་འདུག་ལབ་རེད། འོ་དེ་དྲི་བ་འདྲ་པོ་རེད་བ། དེ་ཡིན་ཙང་ད་དགེ་བསྙེན་གྱི་སྒྲུབ་པ་དང་དགེ་ཆོས་བྱེད་སྟངས་དང་མང་པོ་ཡོད་རེད། རབ་བྱུང་སྒྲུབ་ཚར་དུས་ད་ཕལ་ཆེར་དགེ་ཆོས་བྱས་ན་ཡང་གཟན་ཤམ་གོན་གི་རེད། ག་རེ་ཟེར་ན་རབ་བྱུང་སྒྲུབ་པའི་སྐབས་སུ་དགེ་ཆོས་བྱས་ནས་རབ་བྱུང་སྒྲུབ་དུས་སྒང་ལ་རྒྱལ་བ་རྣམ་པ་གསུམ་མཇལ་དགོས་རེད། བསམ་བློ་དེ་བརྗེ་པོ་ལོག་དགོས་རེད། མིང་དེ་བརྗེ་པོ་ལོག་བཞག་དགོས་རེད། རྟགས་ཆ་ལུགས་དེ་བརྗེ་པོ་ལོག་དགོས་རེད། ཁྱིམ་པའི་རྟགས་ནི་སྤངས་པ་དང་རབ་བྱུང་རྟགས་ནི་ལེན་པ་ཟེར་དུས། རབ་བྱུང་རྟགས་དེ་ལེན། ཁྱིམ་པའི་རྟགས་དེ་སྤངས་ བསམ་བློ་དེ་ཁྱིམ་པའི་གི་བསམ་བློ་དེ་དོར་ནས་ངེས་འབྱུང་གི་བསམ་པ། མིང་དེ་སྐྱ་མིང་བརྗོད་རེད། དེ་ཕར་བརྗེས་ནས་རབ་བྱུང་གི་མིང་ཅིག་བཏགས་བཞག་པ་རེད་བ། བརྗེ་བ་རྣམ་གསུམ་ཟེར་ཡ་དེ་རེད། དེ་བརྗེ་པོ་ལོག་དུས་ཕལ་ཆེར་གྲྭ་ཆས་དེ་གོན་པ་ཡིན་ན། གྲྭ་ཆས་དེ་མ་གོན་ན་ཡང་ཁོ་ལ་ཉེས་པ་ཡོད་གསུངས་ཚར། སངས་རྒྱས་ཀྱིས། རབ་ཏུ་བྱུང་ཚར། དགེ་ཚུལ་བསྒྲུབས་ཚར་ན། རབ་ཏུ་བྱུང་རྟགས་མ་འཆང་ན་ཁྱིམ་པའི་རྟགས་ལེན་པ་གི་ཉེས་པ་ཡོད་རེད། དེ་གོན་ཆོག་གི་མ་རེད། དེ་དགེ་ཆོས་བྱས་ན། ཡང་མིན་ན་ཁྱེད་རང་དགེ་ཆོས་བྱེད་ཟེར་དུས། ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་བསྒྲུབས་ཀྱང་ཚངས་སྤྱོད་དགེ་བསྙེན་གྱི་སྡོམ་པ་བསྒྲུབས་ཀྱང་ན་ནི་གྲྭ་ཆས་སྤྲད་དགོས་ཡ་ཡོད་མ་རེད། དེ་ངས་ཡག་ཤོས་དེ་མཐོང་གི་ཡོད་རེད། ད་ནང་ཆོས། ཚངས་སྤྱོད་དགེ་བསྙེན་གྱི་སྡོམ་པ་བསྒྲུབས་བཞག་ན། ཨ་ནི་རྩ་བ་ལྔ་དེ་ཆ་ཚང་སྤངས་བཞག་རེད། སྲོག་གཅོད། མི་བསད་པ། མ་བྱིན་པ་ལེན་པ། མ་ཚངས་པར་སྤྱོད་པ་ཞིག་རྦད་དེ་སྤངས་ནས་རབ་བྱུང་ནང་གཅིག་པ་རེད་ད། ཡོངས་རྫོགས་དགེ་བསྙེན་ཡིན་ན་ད་ཁོ་ཚོ་ལོག་གཡེམ་སྤངས་པ་ཙམ་མ་གཏོགས་སོ་སོ་གི་ཆུང་མ་དང་སོ་སོ་གི་ཁྱོ་ག་ཙམ་འདོད་པ་སྤྱོད་ཆོག་གི་ཡོད་རེད། མ་ཚངས་པར་སྤྱོད་པ་སྤངས་ཟེར་དུས་རྦད་དེ་ཁོ་རང་མ་ཚངས་པར་སྤྱོད་པ་སྤངས་ཡིན་ཏེ་རབ་བྱུང་ནང་བཞིན་ཆགས་ནས་འགྲོ་གོ། དེ་བྱེད་དུས་རྩ་བ་བཞི་དང་ཆང་དང་བཅས་པ་སྤངས་ན་རབ་བྱུང་དང་འདྲ་བོ་རེད་དེ་ཡོད་རེད། ཁོ་ཚངས་སྤྱོད་དགེ་བསྙེན་ལབ་དགོས་རེད་བ། དེ་ལ་གནས་པ་ཡིན་ན་ནི་སོ་སོ་དུག་ལོག་ནང་ཆོས་ནང་བཞིན་གོན་ཏེ་གསུང་ཡག་དེ་ཆ་ཚང་གསུང་དུ་ཡོད་རེད་བ། ཨ་ནི་རྣམ་གྲངས་མང་པོ་ཡང་ཡོད་མ་རེད་བ། དེ་གས་ནི་རབ་བྱུང་གི་ཆས་ལེན་དགོས་ཡ་དང་ཁྱིམ་པའི་རྟགས་སྤང་དགོས་ཡ་ཡོད་མ་རེད། དེ་ཨ་མ་ལགས་ས་ནི་ད་ནི་གསུང་ཡ་དེ། ངས་ནང་ཆོས་དེ་ལ་དྲན་དགོས་རེད། ཚངས་སྤྱོད་དགེ་བསྙེན་དེ་ལ་བསྡད་བཞག་ན་དེ་ཡག་ཤོས་རེད་དྲན་གི་འདུག་རྒན་གོག་དེ་ཚོ་ཚངས་སྤྱོད་དགེ་བསྙེན་ཞུ་བཞག་ན། རེད་བ། ཨ་ནི་སྐྲ་མ་ཡང་འབག་དགོས་མ་རེད། ཨ་ནི་སྐྱ་ཆས་དྲན་ནས་འགྲིག་གི་རེད། ཁོ་དོན་དག་ནི་མི་ཚངས་པ་སྤྱོད་པ་དེ་སྤངས་དུ་ཡོད་རེད། གྲྭ་པ་ནང་བཞིན་རེད་ཀྱི་རེད། ཕལ་ཆེར་རབ་བྱུང་ནང་བཞིན་ཆགས་འགྲོ་གི་རེད། ཁོ་ཚངས་སྤྱོད་དགེ་བསྙེན་སྒྲུབ་བཞག་ན། མ་གཏོགས་རབ་བྱུང་སྒྲུབ་ཚར་དུས་དགེ་ཚུལ་སྒྲུབ། རབ་བྱུང་སྒྲུབ། དགེ་སློང་སྒྲུབ་ཚར་ན་དེ་ནི། དེ་གྲྭ་ཆས་སྤྲད་དགོས་རེད་མ་གཏོགས། ཁྱིམ་པའི་གོས་གོན་དེ་ན་ལྟུང་བ་རེད་ཡང་། ཡ་ཡ། ལའོ། དྲི་མ་དེ་དེ་རེད། ཉོན་མོངས་ཀྱི་དྲི་མ། ངས་སང་ཉིན་ངའི་ཨ་མ་ལགས་བྲིས། ངའི་ཤོ་ལོ་ཀ་དེ་བྲིས་ནས་འཁྱེར་འོང་གོ། ང་དེ་བློ་ཐག་ཐག་རང་འགྲོ་གི་མི་འདུག་ཨ་དེ། ཨོ་བདུད་འདི་ས་རྡུལ་མ་ཡིན། བདུད་ནི། བདུད་འདིར་འདོད་ཆགས་དེ་ནི་ས་རྡུལ་མིན། བདུད་ནི་འདོད་ཆགས་ཀྱི་མིང་སྟེ་བདུད་ཀྱི་མིང་། མཁས་པ་གང་གིས་བདུད་དེ་རྣམ་སྤངས་པ། དེ་དག་བདེ་གཤེགས་བསྟན་ལ་བག་ཡོད་རེད། དེ་དག་བདེ་གཤེགས་ལ་བག་ཡོད་དེ་ད་ངས་ཚིག་འགྲེལ་རྒྱག་གི་ཡིན་ད། རྡུལ་འདི་ཟེར་དུས་གད་རྒྱག་ཡག་གི་རྡུལ་ཅིག་འདུག་བ། རྡུལ་འདི་ཟེར་དུས་གད་རྒྱག་ས་གི་རྡུལ་དེ་རེད། བདུད་འདི་འདོད་ཆགས་དེ་ནི་བདུད་མིན་ཟེར་རེད། བདུད་སྤངས་ཟེར་ཡག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བདུད་དེ་འདོད་ཆགས་རེད་ཟེར་རེད། འདོད་ཆགས་ཀྱི་བདུད་རེད་མ་གཏོགས། ག་རེ་ཟེར་རེད། དེ་ནི་ས་རྡུལ་མིན་ཟེར། ས་གི་རྡུལ་དེ་མ་རེད་ཟེར་རེད། འོ་དེ་བྱས། བདུད་ནི་འདོད་ཆགས་ཀྱི་མིང་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་བདུད་སྤངས་ཟེར་ཡག་གི་མིང་དེ་འདོད་ཆགས་ཀྱི་མིང་རེད་མ་གཏོགས་བདུད་ཀྱི་མིང་མ་རེད་ཟེར། ང་ཚོ་ཆགས་བསྡད་ཡག་གི་བདུད་དེ་མིང་དེ་མ་རེད་ལབ་རེད། འདི་བྱས། མཁས་པ་གང་གིས་བདུད་འདི་རྣམ་སྤངས་པ་ཟེར་ཏེ། མཁས་པ་གང་གིས་འདོད་ཆགས་ཀྱི་བདུད་དེ་སྤངས་ན་དེ་ནི་བདེ་གཤེགས་བསྟན་ལ་བག་ཡོད། སངས་རྒྱས་ཀྱི་བསྟན་པ་ལ་བག་དང་ལྡན་པ་རེད། ད་དེ་ག་ནང་བཞིན་ཞེ་སྡང་ལ་མ་བྱ། བདུད་འདི་ཞེ་སྡང་དེ་ནི་ས་རྡུལ་མིན། བདུད་སྤང་དགོས། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གི་འཕགས་པ་ལམ་མཆོག་ལ་སྤང་ཟེར་ཡག་གི་བདུད་དེ་ཞེ་སྡང་གི་བདུད་རེད། ས་རྡུལ་མ་རེད། ས་རྡུལ་སྤང་ཡག་གང་ཡོད་མ་རེད། ཁོ་ས་རྡུལ་ས་སྒང་ལ་ཡོད་རེད། གད་རྒྱག་དེ་ཁ་ཆེ་རེད་མ་གཏོགས་སྤང་ཡག་ཡོད་མ་རེད། བདུད་སྤང་ཞེས་པ་དེ་ཞེ་སྡང་གི་བདུད་སྤང་གསུངས་རེད། ས་གི་བདུད་སྤང་གསུང་གི་ཡོད་མ་རེད། འོ་དེ་བྱས། བདུད་འདི་ཞེ་སྡང་གི་མིང་ཡིན། བདུད་ཀྱི་མིན་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་བདུད་སྤང་ཟེར་ཡ་དེ་ཞེ་སྡང་གི་བདུད་ཀྱི་མིང་རེད་མ་གཏོགས་ས་རྡུལ་གྱི་མིང་མ་རེད་ད། མཁས་པ་གང་གིས་ཞེ་སྡང་གི་བདུད་ཞེ་སྡང་དེ་སྤངས་སོང་ན། འོ་ད་དེ་ག་རེ་ཟེར་ན། རྣམ་སྤངས་པ། དེ་ནས་ཟེར་ཏེ་ཞེ་སྡང་གི་བདུད་སྤང་ཐུབ་མཁན་གང་ཟག་དེ་སངས་རྒྱས་ཀྱི་བསྟན་པ་ལ་བག་ཡོད་རེད་གསུངས་རེད། ད་ག་ནང་བཞིན་གཏི་མུག་དུག་གསུམ་མ་སྦྱར་ཏེ། བདུད་འདི་གཏི་མུག་དེ་ནི་ས་རྡུལ་མིན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྤང་ཟེར་ཡག་གི་འཕགས་པ་ལམ་མཆོག་སྤང་གསུང་ཡག་གི་བདུད་དེ་གཏི་མུག་གི་བདུད་རེད། ས་རྡུལ་སྤང་ཟེར་གི་མ་རེད། ས་རྡུལ་སྤང་ཡག་ཡོད་མ་རེད། ས་སྒང་ལ་གང་དུ་ཡོད་རེད། དེ་སུས་སྤང་གི་རེད། ཞེ་སྡང་གི་གཏི་མུག་གི་བདུད་དེ་སྤང་གསུངས་རེད། དེ་ནི་གཏི་མུག་གི་མིང་ཡིན་ཟེར། སངས་རྒྱས་ཀྱིས་སྤང་ཟེར་ཡག་གི་མིང་དེ་གཏི་མུག་གི་མིང་གི་བདུད་སྤང་གསུངས་རེད་མ་གཏོགས་ས་གི་རྡུལ་གྱི་མིང་མ་རེད། མིང་བྱས་ནས། མཁས་པ་གང་གིས་བདུད་འདི་སྤངས་གྱུར་ན། མཁས་པ་གང་ཞིག་གིས་གཏི་མུག་གི་བདུད་དེ་སྤངས་ན། ཨ་ནི་སངས་རྒྱས་དེ་ནི་བདེ་གཤེགས་བསྟན་ལ་བག་ཡོད་ཡིན། བདེ་གཤེགས་བསྟན་པ་སངས་རྒྱས་ཀྱི་བསྟན་པ་ལ་བག་དང་ལྡན་པ། བག་ཡོད་ཚུལ་མཐུན་གཟི་བརྗིད་དང་ལྡན་པ་ཆགས་ཀྱི་རེད་གསུང་དགོས་རེད། དེ་རེད་བྱེད་དུས་དུག་གསུམ་དེ་ལ་མ་སྦྱར་འདུག་བ། ད་དེ་རྩ་བ་ངེས་དེ་སུ་རེད། འཕགས་པ་ལམ་མཆོག་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་ཚིགས་བཅད་བྲིས་ཡོད་མ་རེད་ད། ཁྱོད་རང་བདུད་སྤང་དྲི་མ་སྤང་། དྲི་མ་ཟེར་དུས་ཉོན་མོངས་པའི་དྲི་མ། ཞེ་སྡང་གི་དྲི་མ། འདོད་ཆགས་ཀྱི་དྲི་མ། གཏི་མུག་གི་དྲི་མ། འདོད་ཆགས་ཁོ་རང་བདུད་བྱས། བདུད་དེ་ལ་དེ་ནི་དྲི་མ་ཟེར་དུས་ཁོ་ལ་ཁོ་གི་དྲི་མ་དེ་ཆགས་ཡོང་དུས་ནི་འདོད་ཆགས་ལ་རིགས་མང་པོ་ཡོད་རེད། གཏི་མུག་ལ་རིགས་མང་པོ་ཡོད་རེད། ཞེ་སྡང་ལ་རིགས་མང་པོ་ཡོད་རེད། ཞེ་སྡང་གི་དྲི་མ་ལ་བརྟེན་ནས་ཞེ་སྡང་གི་བྱ་སྤྱོད་མང་པོ་སླེབས་འོང་རེད། གཏི་མུག་གི་བདུད་ལ་བརྟེན་ནས་གཏི་མུག་གི་དྲི་མ་ཁོ་བྱ་སྤྱོད་མང་པོ་སླེབས་ཀྱི་རེད། འོ་དེ་གསུང་དགོས་རེད། དེ་རྩ་འོང་ངེས་དེ་འཕགས་པ་ལམ་ཞུགས་ཁོང་བདུད་གད་རྒྱག་གི་རྒྱག་གི་རྟོགས་པ་དེ་རྒྱུད་ལ་འཁྲུངས་འོང་རེད་ད། ཁོ་དེ་འདྲའི་རྩ་མཁས་པ་ཆགས་འོང་རེད། གོ་བ་དེ་འདྲ་རག་ཡོང་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་རང་བདུད་སྤང་དྲི་མ་སྤང་ཟེར་ཡག་གི། ཐུགས་དགོངས་པ་ལ་དེ་དགོངས་བསྡད་ཡོད་རེད་ད། ཐུགས་དགོངས་པ་ལ་དེ་འདྲ་དགོངས་བསྡད་པ་དེ་ཚིག་ནང་ཐོན་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བདུད་སྤང་དྲི་མ་སྤང་ཟེར་ལབ་བཞག་བཞག་རེད། དེ་ཐུགས་མིན་ཅིང་ཚེ། ད་འཕགས་པ་ལམ་ཞུགས་རིག་པ་སྐྱོ་པོ་དེ་ད་གའི་རིག་པ་སྐྱོ་པོ་དེ་ད་ཡ་མཁས་པ་ཆགས་འོང་རེད། གད་རྒྱག་གི་རྒྱག་གི་ལ་ཁོ་རང་སེམས་ནང་ལ་ཡ་དེ་འདྲའི་ཚིགས་བཅད་དེ་ཡ་ཤར་ཡོང་དགོས་རེད། ཨ་ནི་ཁོ་སྙན་ངག་སྦྱངས་མི་འདུག་དེ་སྙན་ངག་མཁས་པ་ཆགས་འདུག་བ། དལ་འབྱོར་སྦྱངས་མི་འདུག་དེ་དལ་འབྱོར་མཁས་པ་ཆགས་འདུག་བ། དོན་ལ་མཁས་པ་ཆགས་འདུག་བ། ཨ་ནི་རྟོགས་པ་རྒྱུད་ལ་འཁྲུངས་འདུག་བ་དེ་རེད། ཚིག་སྙན་པོ་ག་རེ་འདུག་དེ། བདུད་འདི་འདོད་ཆགས་དེ་ནི་ས་རྡུལ་མིན། བདུད་འདི་འདོད་ཆགས་ཀྱི་མིང་ཡིན་བདུད་ཀྱི་མིན། མཁས་པ་གང་གིས་བདུད་འདི་སྤངས་གྱུར་ན། དེ་ནི་བདེ་གཤེགས་བསྟན་ལ་བག་ཡོད་ཡིན། ད་འོག་གི་དུས་བདུད་འདི་ཞེ་སྡང་དེ་ནི་ས་རྡུལ་མིན། འདི་ནི་ཞེ་སྡང་ཡིན་ཟེར་བ། བདུད་འདི་ཞེ་སྡང་དེ་ནི་ས་རྡུལ་མིན། བདུད་འདི་ཞེ་སྡང་གི་མིང་ཡིན་བདུད་ཀྱི་མིན། མཁས་པ་གང་གིས་བདུད་འདི་སྤངས་གྱུར་ན། དེ་དག་བདེ་གཤེགས་བསྟན་ལ་བག་ཡོད་ཡིན། དེ་ནི་ཐ་མ་དེ་ག་རེ། བདུད་འདི་གཏི་མུག་དེ་ནི་ས་རྡུལ་མིན། བདུད་འདི་གཏི་མུག་གི་མིང་དེ་བདུད་ཀྱི་མིན། མཁས་པ་གང་གིས་བདུད་འདི་སྤངས་གྱུར་ན། དེ་དག་བདེ་གཤེགས་བསྟན་ལ་བག་ཡོད་ཡིན་གསུངས་ནས་འཕགས་པ་ལམ་ཞུགས་ཁོ་རང་ལ་དེ་འདྲའི་གི་རྟོགས་པ་རྒྱུད་ལ་སྐྱེ་འོང་རེད། གད་རྒྱག་གི་རྒྱག་གི། འོ་འདུག་ཟེར་གི་རེད། ཡ་ཡ། དེ་ན་ཡོད་དོ། ཡག་པོ་འདུག་ཨ་མ་ལ་དྲི་བ་དེ་འདུག་བུ་གི། ཨོ་ཡ། ངས་ད་གིན་བློ་ལ་སྐྱོར་ཐུབ་གི་མི་འདུག་དེ་ད་ཡག་པོ་རག་སོང་།